This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་2་དང་། ཕྱི་ལོ་2018་ལོའི་སྤྱི་ཟླ་དང་པོའི་ཚེས་17་རེས་གཟའ་སྤེན་པའི་ལས་རིམ་དེ་བཀོད་སྒྲིག་གནང་མཁན་ལྷུན་གྲུབ་ཚེ་རིང་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཁཱལ་ཊོན་དང་། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་གཡུ་སྒྲོན་ལགས་དང་བློ་བཟང་ཡེ་ཤེས་བཅས་ང་ཚོ་ཐུན་མོང་གི་ཐོག་ནས་ཐོག་མར་རླུང་འཕྲིན་གསན་མཁན་རྣམ་པ་ལྷན་རྒྱས་ལ་བོད་ཀྱི་ས་ཁྱིའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནང་གནས་སྡོད་བྱེད་མཁན་བོད་མི་ཚོ་མཉམ་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུས་པ་དང་། བོད་ཟས་དང་བོད་ཀྱི་ཐུན་མོང་མ་ཡིན་པའི་གླུ་གཞས་སོགས་ཀྱི་ཁྲོད་ནས་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་པ་སོགས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བོད་ཕྱི་ནང་གང་སར་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ལྟར། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་དང་སུད་སི་བལ་ཡུལ་ནང་གི་བོད་མི་ཚོས་ལོ་གསར་སྲུང་བརྩི་ཞུས་པའི་གནས་ཚུལ་བཏང་འབྱོར་བྱུང་བ་ཁག་རིམ་པས་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གཟའ་འཁོར་དེའི་ནང་ཐོན་པའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་ཕྱོགས་སྒྲིག་ཞུས་པའི་ལེ་ཚན་སྙན་སྒྲོན་ཞུ་རྒྱུ་བཅས་ལས་རིམ་ཁག་རིམ་པས་གསན་རོགས་གནང་། ཐོག་མར་དེ་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནང་གནས་སྡོད་བྱེད་མཁན་བོད་མི་ཚོ་མཉམ་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་འདྲེན་ཞུས་པ་དང་། བོད་ཟས་དང་བོད་ཀྱི་ཐུན་མོང་མ་ཡིན་པའི་གླུ་གཞས་སོགས་ཀྱི་ཁྲོད་ནས་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། འདི་ལོ་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་དེ་ནི་བོད་མི་དང་རྒྱ་རིགས་སོགས་པའི་ཨེ་ཤི་ཡའི་མངའ་ཁུལ་གྱི་མི་རིགས་ཁག་ཅིག་མཉམ་དུ་འཁེལ་བར་བརྟེན། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་དུ་གནས་སྡོད་བྱེད་ཡུལ་ཁག་སོགས་བོད་ཕྱི་ནང་གཉིས་ཀྱི་བོད་མི་དང་རྒྱ་རིགས་ཚོས་ལོ་གསར་པ་བསུ་བ་ཞུས་ཤིང་། བོད་མི་གནས་སྡོད་བྱེད་ཡུལ་དཔེར་ན་བལ་ཡུལ་ནི་རྩ་བའི་བོད་མི་ཚོར་དུས་ཆེན་དང་དུས་དྲན་རིགས་སྲུང་བརྩི་ཞུ་མ་ཆོག་པའི་དམ་དྲག་ཆེན་པོ་ཡོད་ན་ཡང་། ད་རེས་བོད་ཀྱི་ལོ་གསར་སྐབས་རྒྱལ་ས་ཀ་ཐ་མན་གྲུ་ནང་བོད་མི་སྟོང་ཕྲག་འདུ་འཛོམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུས་པའི་ཐོག་ནས་བོད་ཀྱི་ལོ་གསར་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་རྒྱ་ནག་ནང་དུ་དུས་རྒྱུན་ལོ་གསར་དང་མི་འདྲ་བར་འདི་ལོ་མཁའ་རླུང་འབག་བཙོག་མི་འགྲོ་བའི་དམ་དྲག་བྱས་པར་བརྟེན་ནས་རྒྱ་ལམ་ཐོག་གནམ་ས་གཡོ་བའི་ཤོག་སྦག་གི་སྒྲ་ཐོས་རྒྱུ་མེད་པར་འཇམ་ཐིང་ངེ་ཡིན་པ་མ་ཟད། ལོ་གསར་གྱི་མཚན་མོར་ཉེན་རྟོག་པས་རྒྱལ་ས་པེ་ཅིང་གི་ཉེ་འཁོར་ནང་མྱུལ་ཞིབ་བྱས་པ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་རེད། པེ་ཅིང་ནང་གནས་སྡོད་བྱེད་མཁན་རྒྱ་རིགས་ཀྱིས་ལོ་གསར་གཏོང་མཁན་ཁྲོད་ནས་འདི་ལོའི་ལོ་གསར་དེ་སྔར་དང་མི་འདྲ་བའི་འཇམ་ཐིང་ངེ་དེ་འདྲ་བྱུང་མྱོང་མེད་པའི་ཚོར་བ་འགྲེལ་བརྗོད་བྱེད་མཁན་བྱུང་ཡོད་ལ། ཉེ་འཁོར་གྱི་ཧེ་པེ་ཞིང་ཆེན་ནས་པེ་ཅིང་དུ་ལས་ཀ་བྱེད་དུ་ཡོང་བའི་ལས་མིས་ཀྱང་། ལོ་གསར་ལ་ཐུན་མོང་མ་ཡིན་པའི་ཤོག་སྦག་སྤར་སྲོལ་ཡོད་པ་དེ་མེད་ན། ལོ་གསར་གྱི་རྣམ་པ་དང་ཁྱད་ཆོས་ཀྱི་སྤྲོ་སྣང་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་རྒྱ་ནག་གཞུང་གིས་ལོ་གསར་སྐབས་རྒྱ་ནག་གྲོང་ཁྱེར་ཁག་440་ཙམ་ནང་ཤོག་སྦག་རིགས་རྩ་བ་ནས་སྤར་མ་ཆོག་པའི་བཀག་འགོག་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་མ་ལེ་ཤི་ཡའི་གཞུང་ལ་རྒྱལ་ཁབ་ནང་རྒྱ་ནག་གི་བཙན་གནོན་འོག་ནས་བྲོས་བྱོལ་དུ་འབྱོར་བའི་ཡུ་གུར་ཁ་ཆེའི་མི་མང་རྣམས་ལ་སྲུང་སྐྱོབ་བྱ་དགོས་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་མགྲིན་ཚབ་པ་མའི་ཀལ་ཁེ་བི་མཆོག་གིས་མ་ལེ་ཤི་ཡའི་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་མི་སྣར་མ་ལེ་ཤི་ཡའི་རྒྱལ་ཁབ་ནང་ཡུལ་གྱར་དུ་འབྱོར་བའི་ཡུ་གུར་ཁ་ཆེའི་སྐྱབས་བཅོལ་མི་མང་རྣམས་རྒྱལ་ཁབ་གསུམ་པ་ཞིག་ནང་སྐྱབས་བཅོལ་དུ་གཞིས་སྤོས་བྱ་རྒྱུའི་ཆ་རྐྱེན་ཚང་གི་ཡོད་མེད་རྟོག་ཞིབ་ཀྱི་ཆེད་དུ་འབྲེལ་མཐུད་བྱ་བཅུག་དགོས་ཀྱི་ཡོད་པ་དང་། སྐྱབས་བཅོལ་མི་མང་གང་ཞིག་ཡོང་ཁུངས་རྒྱལ་ཁབ་དེའི་ནང་ཕྱིར་ལོག་བྱས་པ་ཡིན་ན། རྡུང་རྡེག་མནར་གཅོད་ཕོག་རྒྱུའི་ཉེན་ཁ་ཡོད་མཁན་ཚོར་སྲུང་སྐྱོབ་བྱ་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། མ་ལེ་ཤི་ཡའི་སྲིད་བློན་གཞོན་པ་ཨ་མད་ཛ་ཧིད་ཧ་མིད་ཀྱིས་གཟའ་འཁོར་སྔོན་མ་ཡུལ་གྱི་བྷར་མ་ན་ཞེས་པའི་གསར་འགྱུར་ལས་ཁང་ལ། རྒྱ་ནག་གིས་མ་ལེ་ཤི་ཡ་རྒྱལ་ཁབ་ནང་འབྱོར་བའི་ཡུ་གུར་ཁ་ཆེའི་མི་མང་རྣམས་རྒྱ་ནག་ལ་ཕྱིར་ལོག་བྱ་དགོས་པའི་གཞུང་འབྲེལ་ཐོག་རེ་འདུན་བཏོན་ཡོད་པའི་གནས་ལུགས་ངོ་སྤྲོད་བྱས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་སྡེ་ཁག་གིས་གསུངས་ན། ཉེ་བའི་ལོ་ཤས་ནང་རྒྱ་ནག་གཞུང་གིས་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་མངའ་ཁུལ་ལ་དྲག་གནོན་ཇེ་ཆེ་བཏང་བའི་སྲིད་ཇུས་ཀྱི་དོན་རྐྱེན་འོག་རྡུང་རྡེག་ཕོག་པའི་ཡུ་གུར་མི་མང་བརྒྱ་ཕྲག་མང་པོ་ཉེ་ཁུལ་ཐའི་ལེན་རྒྱལ་ཁབ་ནང་བྲོས་བྱོལ་དུ་འབྱོར་ཡོད་པ་དང་། མ་ལེ་ཤི་ཡའི་དོ་དམ་འོག་ཡོད་པའི་སྐྱབས་བཅོལ་མི་མང་20འི་ནང་ནས་ 11་དེ་སྔ་ཐའི་ལེན་གྱི་དོ་དམ་འོག་ནས་བྲོས་བྱོལ་ཐུབ་པའི་ཡུ་གུར་མི་མང་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ཁོང་རྣམས་མ་ལེ་ཤི་ཡ་གཞུང་གིས་རྒྱ་ནག་ལ་རྩིས་སྤྲོད་བྱས་པ་ཡིན་ན། རྒྱ་ནག་གིས་ཁོང་རྣམས་ལ་རྡུང་རྡེག་དྲག་གནོན་གཏོང་རྒྱུ་ཡིན་པས། ཨ་མི་རི་ཀས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཁོང་རྣམས་ཀྱི་སྲུང་སྐྱོབ་ལ་འགན་འཁུར་གནང་དགོས་ཀྱི་ཡོད་པའི་རེ་འདུན་བཏོན་གྱི་ཡོད་འདུག། སོག་ཡུལ་དང་ས་མཚམས་འཁེལ་ཡུལ་ར་ཤི་ཡའི་མངའ་འོག་གི་རང་སྐྱོང་རྒྱལ་ཁབ་བུ་རི་ཡ་གི་ནང་པ་ཚོས་སྨོན་ལམ་དང་ཐུན་མོང་མ་ཡིན་པའི་མོག་མོག་གི་ཟས་ལོངས་སུ་སྤྱད་ནས་ས་ཁྱི་ལོའི་གནམ་ལོ་གསར་ཚེས་སྲུང་བརྩི་ཞུས་ཡོད་པ་དང་། ཧ་ལམ་ཟླ་བ་གཅིག་ཙམ་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་པ་རེད། བུ་རི་ཡའི་རྒྱལ་ས་ནས་ཀི་ལོ་མི་ཊར་50་ཙམ་གྱི་མཚམས་སུ་ཆགས་པའི་ནང་པའི་དགོན་པར། ནང་པ་དད་ལྡན་མང་ཚོགས་མཆོད་མཇལ་ཞུ་བར་ཡོང་སྟེ་སྨོན་ལམ་འདེབས་པ་དང་། རྩིས་རིག་གི་ཐོག་ནས་ལོ་གསར་པའི་ནང་བྱ་བ་ཇི་འདྲ་ཡོང་མིན་ལུང་ཞུ་བར་ཡོང་མཁན་ཚོར། དགུང་ལོ་61་ལ་ཕེབས་པའི་དགོན་བདག་བླ་མ་ཐར་པ་ཞུ་བས། དབུལ་པོ་དབུལ་པོ་དང་འབྱོར་ལྡན་པ་འབྱོར་ལྡན་ཆགས་རྒྱུ་ཡིན་ཞིང་། ནམ་དུས་དབྱར་ཁ་དང་དཔྱིད་ཀ་ཆར་པའི་ནམ་དུས་ཡིན་ཞིང་། འོན་ཀྱང་སྤྱི་ཡོངས་ནས་ལོ་དེའི་ནང་ཡག་པོ་ཡོང་རྒྱུ་རེད་ཟེར་མོ་ལུང་གནང་གི་ཡོད་པའི་སྐོར་ཧྥ་རན་སི་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། མཆོད་མཇལ་དུ་ཡོང་བའི་ལོ་57་ཡིན་པའི་ནང་པ་ཞིག་ལ་ཧྥ་རན་སི་གསར་འགྱུར་ལས་ཁང་གི་གསར་འགོད་པས་སྐད་ཆ་དྲིས་པའི་སྐབས། དཀོན་མཆོག་གིས་ང་ཚོར་ལོ་གསར་པ་ཞིག་གནང་བ་དང་། དེ་ནི་ང་ཚོར་བདེ་སྐྱིད་ཡོང་བའི་ཆེད་དུ་ཡིན་ལུགས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་བཀོད་ཡོད་པ་རེད། ར་ཤི་ཡའི་སྲིད་འཛིན་ནས་ཀྱང་ལོ་གསར་ཉིན་ནང་པ་ཚོར་འཚམས་འདྲི་ཞིག་གནང་སྟེ། ར་ཤི་ཡའི་ནང་པ་ཚོས་རིན་ཐང་བྲལ་བའི་སྤྱོད་བཟང་དང་དྲི་མ་མེད་པའི་ཕ་མེས་ཀྱི་ཆོས་ལུགས་དང་སྲོལ་རྒྱུན་རྣམས་ཉམས་ལེན་རྒྱུན་འཛིན་དང་བདག་གཅེས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་སོགས་གསུངས་ཡོད་པ་རེད། ར་ཤི་ཡའི་མི་འབོར་མང་བ་ཡེ་ཤུའི་གནམ་བདག་ཆོས་ལུགས་རྗེས་འཇུག་པ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡིན་ནའང་ནང་པ་མི་འབོར་དགུ་ཙམ་སོག་ཡུལ་ས་མཚམས་ཀྱི་ཉེ་འཁྲིས་ས་བི་རི་ཡ་དང་ཁལ་མི་ཀའི་ནང་སོགས་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བང་ལ་དེཤ་གཞུང་གིས་མི་ཡན་མར་སྟེ་འབར་མའི་གཞུང་ལ་བང་ལ་དེཤ་ནང་སྐྱབས་བཅོལ་དུ་འབྱོར་བའི་རོ་ཧིན་གྷ་མི་མང་རྣམས་འབར་མའི་ནང་ཕྱིར་ལེན་རྒྱུའི་སྐྱབས་བཅོལ་མི་མང་གི་ཐོ་གཞུང་དང་པོ་དེ་མཁོ་སྤྲོད་བྱས་ཡོད་པ་གསུངས་ཡོད་པ་རེད། བང་ལ་དེཤ་གི་ནང་སྲིད་བློན་ཆེན་ཨ་ཛ་དུ་ཛ་མཱན་ཁཱན་དང་འབར་མའི་ནང་སྲིད་བློན་ཆེན་དམག་དཔོན་ཁེ་བ་སུའུ་གཉིས་ཀྱི་བར་རེས་གཟའ་པ་སངས་ཉིན་བང་ལ་དེཤ་གི་རྒྱལ་ས་ཌ་ཀའི་ནང་རོ་ཧིན་གྷ་སྐྱབས་བཅོལ་མི་མང་འབར་མའི་ནང་ཕར་ལེན་རྒྱུའི་གནད་དོན་གྱི་ཐོག་ལ་གྲོས་མོལ་བྱུང་ཡོད་པ་དང་། སྐབས་དེར་བང་ལ་དེཤ་གཞུང་གིས་ཐོག་མར་རོ་ཧིན་གྷ་སྐྱབས་བཅོལ་མི་མང་8832་ཀྱི་མིང་གཞུང་ཞིག་ཕུལ་ཡོད་པ་དང་། འབར་མའི་གཞུང་གི་སྐུ་ཚབ་ཀྱི་ངོས་ནས་མིང་གཞུང་དེ་རྣམས་གང་ལེགས་ཀྱི་ཐོག་ནས་རྩིས་ལེན་བྱས་ཡོད་པ་དང་། སྐྱབས་བཅོལ་མི་མང་ཕྱིར་ལོག་ལེན་རྒྱུའི་ཐད་ལ་ལས་དོན་གང་མགྱོགས་འགོ་འཛུགས་བྱ་རྒྱུའི་ཁས་ལེན་གང་ལེགས་བྱས་ཡོད་པའི་སྐོར་བང་ལ་དེཤ་གི་ནང་སྲིད་བློན་ཆེན་ཁཱན་གྱིས་གསར་འགོད་ལྷན་ཚོགས་ལ་གསུངས་འདུག། བང་ལ་དེཤ་ནང་སྔ་ཕྱི་བསྡོམས་འབར་མའི་གཞུང་གི་དམག་དཔུང་དང་ནང་པ་མང་ཚོགས་ཁག་ཅིག་གི་རྡུང་རྡེག་དྲག་གནོན་ལ་མ་བཟོད་པར་ཉེན་གཡོལ་དུ་འབྱོར་བའི་རོ་ཧིན་གྷ་སྐྱབས་བཅོལ་མི་མང་ས་ཡ་1་ཙམ་ཡོད་པ་དང་། རོ་ཧིན་གྷ་སྐྱབས་བཅོལ་མི་མང་ཚོས་འབར་མའི་ནང་ཕྱིར་ལོག་བྱ་རྒྱུ་ངང་འཐེན་བྱེད་ཀྱི་ཡོད་པ་དང་། ཁོང་རྣམས་ཀྱིས་འབར་མའི་རྒྱལ་ཁབ་ལ་རང་གནས་སུ་ཕྱིར་ལོག་མ་བྱས་གོང་། དང་པོ་རྒྱལ་ཚོགས་ཀྱིས་གཙོས་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་ཁོང་རྣམས་ཀྱི་ཚེ་སྲོག་གི་སྲུང་སྐྱོབ་འགན་འཁུར་བྱེད་དགོས་ཀྱི་ཡོད་པ་གསུང་གི་ཡོད་པ་རེད། བང་ལ་དེཤ་གི་སྐྱབས་བཅོལ་མི་མང་ལྟ་རྟོག་གནང་མཁན་གྱི་འགན་འཛིན་ཨབ་དུལ་ཁ་ལམ་གྱིས་བང་ལ་དེཤ་གཞུང་གི་ཐོག་ནས་རོ་ཧིན་གྷ་སྐྱབས་བཅོལ་མི་མང་བཙན་དབང་གི་ཐོག་ནས་འབར་མའི་ནང་ཕྱིར་ལོག་བྱས་པའི་སྐྱོན་འཛུགས་མི་ཕོག་པའི་ཆེད་དུ། སྐྱབས་བཅོལ་མི་མང་ཕྱིར་ལོག་བྱ་རྒྱུའི་ལས་འཆར་དེའི་ནང་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལྟ་རྟོག་ཚན་པ་ལས་ཁུངས་དེའི་ནང་མཉམ་འཁྲིད་བྱེད་བཞིན་ཡོད་སྐོར་གསུངས་ཡོད་པ་རེད། གསར་འགྱུར་ཁག་མུ་མཐུད་རྒྱང་སྲིང་ཞུ་གི་ཡིན། རེས་གཟའ་པ་སངས་ཉིན་ཁེ་ན་ཌའི་གཞུང་གིས་མ་ཡ་མར་རམ་འབར་མའི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་གནོན་གྱི་སྣེ་ཁྲིད་བྱས་ཏེ། ཁ་ཆེ་འབུམ་བདུན་ཁྱིམ་མཚེས་བང་ལ་དེ་ཤི་ནང་བྲོས་བྱོལ་དུ་འགྲོ་དགོས་བཟོ་མཁན་གྱི་འབར་མའི་དམག་སྤྱི་དེར་དམིགས་ནས་ཉེས་ཆད་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀས་ན་ནིང་ཕྱི་ཟླ་12་པའི་ནང་འབར་མའི་དམག་སྤྱི་མུང་མུང་སུའུ་ལ་ཉེས་ཆད་བཏང་ཡོད་པ་དང་། ད་རེས་ཁེ་ན་ཌ་གཞུང་གིས་འབར་མའི་དམག་སྤྱི་དེ་ཡིས་རོ་ཧིན་ཇཱ་ཁ་ཆེའི་ཐོག་དྲག་གནོན་བྱས་ཏེ་སྡུག་སྦྱོང་མནར་གཅོད་འཚེ་བའི་བྱ་སྤྱོད་ལག་བསྟར་བྱས་པར་བརྟེན་ནས། ཁ་ཆེ་འབུམ་བདུན་ཙམ་ཉེན་གཡོལ་དུ་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་བྱ་སྤྱོད་དེ་ཚོ་འགྲོ་བ་མིའི་ཐོབ་ཐང་དང་འགལ་འཛོལ་བྱས་པའི་གནས་ལུགས་གསལ་སྟོན་གནང་སྟེ། ཁེ་ན་ཌ་གཞུང་གིས་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཐོག་མི་ཆོས་ལས་འདས་པའི་བྱ་སྤྱོད་ལག་བསྟར་བྱེད་པའི་ཁྲིམས་འགལ་བྱེད་བཞིན་པའི་གནད་དོན་དེ་དག་དེ་མུར་འཇོག་ཐབས་བྲལ་ཞིང་། སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ལག་བསྟར་བྱེད་མཁན་ ཅན་གྱི་བྱེད་གཏེ་ཚོར་ངེས་པར་དུ་ཉེས་ཆད་གཏོང་དགོས་ངེས་རེད་ཅེས་གསུངས་ཡོད་པ་རེད། ཁེ་ན་ཌའི་གཞུང་གིས་ཉེས་ཆད་གསལ་བསྒྲགས་གནང་པ་དེའི་ནང་འབར་མའི་དམག་སྤྱི་དེའི་དངུལ་སོགས་ཁ་དབང་ཁེ་ན་ཌའི་ནང་གཏོང་ལེན་བཀག་སྡོམ་བྱ་སྲིད་པ་དང་། ཁེ་ན་ཌའི་གཞུང་ནས་དམག་དཔོན་དེ་དང་འབྲེལ་བ་མཚམས་འཇོག་བྱ་རྒྱུ་སོགས་ཚུད་ཡོད་པ་རེད། འོན་ཀྱང་འབར་མའི་དམག་དཔུང་གིས་ཞི་བའི་མི་སེར་ཐོག་ལ་དམིགས་ནས་དྲག་གནོན་བྱས་པ་ཞིག་མིན་པ་དང་། དེ་ནི་འཇིགས་སྐུལ་དྲག་སྤྱོད་པ་ཐོག་ལ་དྲག་གནོན་བྱས་ཡོད་ལུགས་རྒྱུ་མཚན་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བང་ལ་དེཤ། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་དང་ཏ་མིལ་ནཱ་ཌུ་མངའ་སྡེ་གཉིས་ཀྱི་བར་ལོ་མང་ནས་ཁྲིམས་གཏུག་བྱེད་བཞིན་པའི་ཀ་ཝེ་རི་གཙང་པོའི་གཙང་ཆུ་ཆ་བགོས་ཀྱི་གྱོད་གཞིར་དམིགས་བསལ་ཟུར་འཛུགས་ཁྲིམས་ཁང་གིས་ཁྲིམས་ཐག་བཅད་པའི་ནང་། ཀར་ནཱ་ཊ་ཀ་མངའ་སྡེར་མུ་མཐུད་ཆུ་མང་བ་མཁོ་སྤྲོད་བྱ་དགོས་ཀྱི་ཡོད་པའི་ཐག་གཅོད་བྱུང་ཡོད་པར། འདིས་རྒྱ་གར་གྱི་འཕྲུལ་ལས་ཀྱི་བསྟི་གནས་ལྟ་བུར་ངོས་འཛིན་བྱས་པའི་སྦེང་ལོར་གྲོང་ཁྱེར་གྱི་འཛུགས་སྐྲུན་ལ་ཕན་ཐོགས་ཆེན་པོ་ཞིག་ཡོང་རྒྱུ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། སྦེང་ལོར་གྲོང་ཁྱེར་དེ་བཞིན་རྒྱ་གར་ནང་འཕྲུལ་ལས་འཛུགས་སྐྲུན་གྱི་བསྟི་གནས་ལྟ་བུར་གྱུར་ཏེ། ཉེ་བའི་ལོ་ཤས་ནས་གྲོང་ཁྱེར་དེའི་ནང་ལས་ཀའི་ཆེད་ཡོང་མཁན་མི་ཚོགས་ཧ་ཅང་མང་དུ་ཕྱིན་ཏེ། ད་ཆ་གྲོང་ཁྱེར་དེའི་ནང་མི་འབོར་ས་ཡ་10་ལྷག་པ་གནས་སྡོད་བྱེད་ཀྱི་ཡོད་འདུག་ཀར་ནཱ་ཊ་ཀ་མངའ་སྡེའི་རྒྱལ་ས་སྦེང་ལོར་ལ་དེ་སྔ་ཡིན་ན་སྤྱི་གླིང་དང་ལྡུམ་རའི་གྲོང་ཁྱེར་ཞེས་མཚོ་དང་མཚེའུའི་ཁྲོད་རྩི་ཤིང་མེ་ཏོག་གི་ལྡུམ་ར་ཕུན་སུམ་ཚོགས་པ་ཡོད་པའི་མཛེས་སྡུག་ལྡན་པའི་གྲོང་ཁྱེར་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཕྱིས་སུ་ཆུའི་དཀའ་ངལ་གྱི་རྐྱེན་པས་མཚེའུ་ཁག་ཀྱང་འབག་བཙོག་ཤུགས་ཆེ་ཤོར་ཏེ་མེ་སྐྱོན་གྱི་དོན་རྐྱེན་ཡང་ཡང་ཡོང་གི་ཡོད་འདུག་འོན་ཀྱང་ད་ཆ་དམིགས་བསལ་ཁྲིམས་ཁང་གིས་མངའ་སྡེ་གཉིས་ཀྱི་བར་ཀ་ཝེ་རི་གཙང་པོའི་གཙང་ཆུ་ཆ་བགོས་ཀྱི་གྱོད་གཞིར་ཐག་གཅོད་བྱུང་བར་སོང་། འདི་ཡིས་སྦེང་ལོར་གྲོང་ཁྱེར་ནང་གི་ཆུའི་གནས་སྟངས་དེར་ཡར་རྒྱས་འགྲོ་རྒྱུའི་རེ་བ་ཡོད་པ་ཡིད་ཆེས་གནང་གི་ཡོད་འདུག་མ་ཡན་མར་རམ་འབར་མའི་དམག་དཔུང་གིས་རོ་ཧིན་ཇཱ་ཁ་ཆེའི་མི་རིགས་ཐོག་དྲག་གནོན་བྱེད་ཀྱི་ཡོད་ལུགས་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་བྱེད་ཀྱི་ཡོད་ན་ཡང་། ཐའི་ལེན་གཞུང་གིས་འབར་མའི་དྲག་པོའི་དམག་དཔོན་ཞིག་ལ་ཆེ་བསྟོད་ཀྱི་འདྲ་པར་བཤམས་སྟོན་བྱས་ཡོད་པ་རེད། ན་ནིང་ཕྱི་ཟླ་8་པའི་ནང་གྱེན་ལོག་ཤོག་ཁག་གིས་འབར་མའི་དྲག་པོའི་དམག་དཔུང་གི་ས་ཚུགས་ཐོག་གཏོར་རྒོལ་བཏང་པའི་དོན་རྐྱེན་ཐོན་པའི་རྗེས། འབར་མའི་དམག་དཔུང་གིས་ཡུལ་དེའི་རོ་ཧིན་ཇཱ་ཁ་ཆེ་གྲངས་ཉུང་མི་རིགས་ཐོག་དྲག་གནོན་ལག་བསྟར་བྱས་པ་ནས་ད་བར། ཁ་ཆེ་འབུམ་བདུན་ཙམ་ཁྱིམ་མཚེས་བང་ལ་དེ་ཤི་རྒྱལ་ཁབ་ནང་ཉེན་གཡོལ་དུ་བྲོས་བྱོལ་དུ་ཕྱིན་ཡོད་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་འབར་མའི་དམག་དཔུང་གིས་ཁ་ཆེ་གྲངས་ཉུང་མི་རིགས་དམར་གསོད་བཏང་བ་དང་བཙན་གཡེམ་བྱེད་པ། དུད་ཁྱིམ་མེར་སྲེག་གཏོང་གི་ཡོད་པའི་གནས་ཚུལ་ཐོན་པའི་བྱ་སྤྱོད་དེ་ཚོ་ནི། ཁ་ཆེ་གྲངས་ཉུང་མི་རིགས་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཤིག་ཡིན་ལུགས་སྐྱོན་བརྗོད་གནང་གི་ཡོད་པ་རེད། འབར་མའི་དམག་སྤྱི་མིང་ཨང་ཧང་ནི་ཐའི་ལེན་གྱི་རྒྱལ་ས་བེང་ཀོག་ནང་མཛད་སྒོ་ཚོགས་པའི་ཐོག་ཚད་མཐོའི་གདེང་འཇོག་དང་ཆེ་བསྟོད་ཞུས་པའི་ཁར། ཐའི་ལེན་གྱི་དམག་སྤྱི་མཆོག་དང་ལྷན་དུ་ལག་པ་བསྡམས་པའི་འདྲ་པར་ཡང་ཐའི་ལེན་གྱི་དམག་སྤྱིའི་གཞུང་འབྲེལ་གྱི་དྲ་རྒྱའི་ཐོག་བཏོན་ཡོད་པ་རེད། ཐའི་ལེན་གྱི་མགྲིན་ཚབ་པས། ནང་པ་མི་འབོར་མང་བའི་ཐའི་ལེན་རྒྱལ་ཁབ་དེ་ཡིས་ཐའི་ལེན་གྱི་དམག་དཔུང་ལ་བློ་སྟོབས་ཀྱི་སྐུལ་མ་གཏོང་མཁན་དང་རྒྱབ་སྐྱོར་རྣམ་འགྱུར་སྟོན་མཁན་རྒྱལ་ཁབ་གཞན་གྱི་དམག་སྤྱིར་ཆེ་བསྟོད་ཀྱི་འདྲ་པར་བཤམས་སྟོན་ཡང་སེ་བྱེད་སྲོལ་ཡོད་པ་ལྟར། འབར་མའི་དམག་སྤྱིར་ཆེ་བསྟོད་ཞུས་པ་དེ་ནི་རྒྱལ་ཁབ་གཉིས་ཀྱི་དམག་དོན་འབྲེལ་བ་ཡིན་ཞིང་། རྒྱལ་ཁབ་ཕན་ཚུན་སྐུ་ཚབ་ལ་རྒྱབ་སྐྱོར་དང་ཕན་ཚུན་འཚམས་འདྲིར་འགྲོ་རེས་ཡོད་པ་མ་ཟད། དམག་དཔུང་ཕན་ཚུན་ཟུང་འབྲེལ་གྱི་བྱེད་སྒོ་མང་པོ་ཡོད་པ་ཞིག་ལས། གནས་ཚུལ་དེ་ནི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་བ་མེད་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ནས་འཛམ་གླིང་རྒྱལ་ཁབ་ཁག་མཉམ་རུབ་ཀྱི་ཐོག་ནས་དེང་སྲིད་གཞུང་ངམ་ཡང་ན་ཁྲིམས་འགལ་གྱི་ཚན་པ་གང་རུང་གི་ཐོག་ནས་གློག་ཀླད་དྲ་བ་བེད་སྤྱོད་བྱས་ཏེ་རྒྱལ་ཁབ་ཕན་ཚུན་གནོད་འཚེ་གཏོང་རེས་བྱས་པའི་མངོན་གསལ་མེད་པའི་དམག་འཁྲུག་གནང་སྟངས་བྱེད་སྟངས་དེར་ཚོད་འཛིན་ཡོང་བའི་ཁྲིམས་སྒྲིག་བཟོ་དགོས་པའི་ཐད་ལ་གོ་བསྡུར་བྱ་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཏེ་རེས་ཀྱིས་གོང་ཞུས་བཀའ་མོལ་དེ་རེས་གཟའ་པ་སངས་ཉིན་འཇར་མ་ནི་གི་གྲོང་ཁྱེར་མུ་ནིག་གི་ནང་སྐོང་ཚོགས་གནང་བའི་སྲུང་སྐྱོབ་ཀྱི་ལྷན་ཚོགས་ལ་གསུང་བཤད་ཞིག་ནང་གསུངས་ཡོད་པ་རེད། ཁོང་གིས་གསུང་བཤད་ནང་ད་བར་རྒྱལ་སྤྱིའི་ཐོག་དམག་འཐབ་ཀྱི་གནད་དོན་ཐད་རྒྱལ་སྤྱིའི་ཁྲིམས་སྒྲིག་གཏན་འབེབས་ཡོད་ཀྱང་། ཁྲིམས་སྒྲིག་དེ་ཚོའི་ཁྱབ་ཚད་དེ་དེང་དུས་གློག་ཀླད་དྲ་བའི་བེད་སྤྱོད་བརྒྱུད་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་སྐྱེལ་རེས་བྱེད་བཞིན་པའི་གནད་དོན་ཐག་གཅོད་ཐུབ་ཀྱི་ཡོད་མེད་གྲོས་བསྡུར་མེད་པར་སོང་། གནད་དོན་འདིའི་ཐད་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོའི་ངོས་ནས་གོ་བསྡུར་བྱ་དགོས་པ་གལ་འགངས་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཉེ་བའི་ཆར་ཨ་མི་རི་ཀ་དང་དབྱིན་ཡུལ་བཅས་ནས་ར་ཤི་ཡ་དང་རྒྱ་ནག་བྱང་ཀོ་རི་ཡ་བཅས་པས་གློག་ཀླད་དྲ་བའི་འཕྲུལ་ཆས་བེད་སྤྱོད་བརྒྱུད། ཨ་མི་རི་ཀ་དང་གཞན་ཡང་ཡུ་རོབ་རྒྱལ་ཁབ་ཁག་གི་སྤྱི་སྒེར་ཚན་པ་ཁག་གི་ནང་སིམ་འཛུལ་གྱིས་གསང་གནས་རྐུ་འཁྱེར་དང་། ཡང་རྒྱལ་ཁབ་ཀྱི་དཔལ་འབྱོར་དང་སྲུང་སྐྱོབ་བཅས་པར་གནོད་པ་སྐྱེལ་གྱི་ཡོད་པའི་སྐྱོན་བརྗོད་ཤུགས་ཆེ་ཐོན་བཞིན་པ་དང་། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་གིས་དཀའ་ངལ་དེ་རིགས་ལ་གདོང་ལེན་གྱི་ཆེད་དུ་སྲིད་གཞུང་ཁག་དང་སྒེར་གྱི་ཚན་པ། གཞན་ཡང་སྤྱི་དམངས་ཀྱི་ཚོགས་སྡེ། ཤེས་ཡོན་གྱི་བསྟི་གནས་ལ་སོགས་པ་ཚང་མ་མཉམ་རུབ་ཀྱི་ཐོག་ནས་དཀའ་ངལ་དེར་ཚོད་འཛིན་གྱི་ཆེད་དུ་ཁྲིམས་སྒྲིག་ཅིག་གཏན་འཁེལ་དགོས་ཀྱི་ཡོད་པ་གསུང་གི་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། བོད་ཕྱི་ནང་གང་སར་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པའི་ནང་ནས། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་བོད་མིའི་གཞིས་ཆགས་སུ་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་པའི་སྐོར་ལ། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཁྱོད་སྐུ་ཁམས་བཟང་། སེམས་ལ་བདེ་བ་འབྱུང་བར་ཤོག་དེ་ཤ་ཁྲག་གི་ཁ་རེ་རྒྱལ་བར་ཤོག་ང་ཚོའི་བརྙན་འཕྲིན་གཟིགས་མཁན་རྒྱ་ཆེ་བའི་གཞིས་བྱེས་བོད་མི་ཡོངས་ལ་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་འདི་ལོ་བོད་པའི་ལོ་གསར་དང་སྟབས་བསྟུན་གནང་བྱས། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་བོད་པའི་ལོ་གསར་སྔོན་གྱི་གྲ་སྒྲིག་བྱ་རིམ་དང་། ལྷག་པར་དུ་ལོ་གསར་དངོས་གཞིའི་སྐབས་ཀྱི་གནང་སྒོ་ཁག་གི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཀྱིས་བཅར་འདྲི་ཞུས་ཡིན། དེ་ཡང་འདི་ག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་ཚོས་བོད་པའི་ལོ་གསར་སླེབས་རྒྱུའི་ཟླ་བ་གཅིག་གི་ཡས་མས་ཙམ་ཞིག་གི་སྔོན་ལ་ལོ་གནང་འཆར་ལྟ་བུ་ཞིག་བྱས་ཏེ། བོད་མི་ཚོས་རང་གི་ཁང་པར་རྩི་བྱུག་པ་དང་། དེ་རྗེས་ལོ་གསར་སླེབས་ལ་ཉེ་བའི་དུས་མཚམས་སུ་ཁྲོམ་གཞུང་ཁག་ཏུ་ལོ་གསར་གྱི་དགོས་མཁོའི་ཡོ་བྱད་འདྲ་མིན་ཉོས་ཏེ་ལོ་གསར་གྱི་གྲ་སྒྲིག་གནང་ཡོད་པ་རེད། ངས་མེ་ཏོག་ཉོས་པ་ཡིན། འདི་ནང་བཞིན་གྱི་ཨ་ནི་དཀོན་མཆོག་ལ་ཕུལ་ཡས་ཀྱི་ད་ལྟ་སྡེར་ཁ་སྒྲིག་ཡས་ཡོད་རེད་བ། ཨ་ནི་ཤིང་ཏོག་སྐམ་པོ་དེ་ཚོ་དང་། འདི་ནང་བཞིན་གྱི་བིས་ཀེཊ་དང་། ད་མཆོད་པ་གི་རྫས་དེ་འདྲ་ཡོད་ར། རྩེ་པྲོ་དང་ཨ་ནི་དེ་འདྲའི་མང་པོ་ཅིག་ཉོས་པ་ཡིན། དེ་རྗེས་ལོ་གསར་སྐབས་ཀྱི་མཆོད་པ་སྒྲིག་གཤོམ་གྱི་སྡེར་ཁའི་ཁ་ཟས་དང་། གཞན་ཡང་ཁ་ཟས་བཟོ་དབྱིབས་འདྲ་མིན་བཟོས་གནང་ཡོད་པ་རེད། ཡང་ལོའི་ལོ་མཇུག་སྟེ་བོད་ཟླ་12པའི་ཚེས་29དགུ་ཐོག་གི་ཉིན་མོར། རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡོད་པའི་གདན་ས་གྲྭ་ཚང་ཁག་སོ་སོའི་ནང་གྲྭ་ཚང་རང་རང་གི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཆོ་ག་དང་འབྲེལ་ཏེ་ཆོས་སྐྱོང་སྲུང་མ་རྣམས་ལ་འདས་ལོའི་ནང་འཕྲིན་ལས་བཅོལ་བ་སྟེ། ཆོས་བཞིན་སྒྲུབ་པ་ལ་བཀའ་དྲིན་གཏང་རག་གི་ཚུལ་དུ་གར་འཆམ་སྐྱོན་ཞིང་དགྲ་བགེགས་བར་ཆད་ཐམས་ཅད་བཟློག་པའི་ཆེད་དུ་གཏོར་རྒྱག་སྐྱོན་གནང་ཡོད་པ་རེད། ད་གར་འཆམ་རྒྱག་དམིགས་ཡུལ་ད་རེད། ད་ད་ལྟ་དེ་ཆོས་སྐྱོང་སྲུང་མ་ཚོ་ལ་ཡང་ལོ་གཅིག་ལ་ཡང་ཨ་ནི་ཕ་གི་ང་ཚོ་གི་འཕྲིན་ལས་ཚུལ་བཞིན་དུ་བསྒྲུབས་ཡོད་པ་ཡིན་ཙང་། དེ་ལ་ཡང་ཨ་ནི་ཕ་གི་ད་ང་ཚོ་ཕལ་པ་ཕལ་སྐད་རྒྱབ་པ་ཡིན་ན་ད་ལོ་གཅིག་འདུག་སེ་གནང་བ་དེ་ཐུགས་རྗེ་ཆེ་གནང་ཟེར། གཏང་རག་ཐུགས་རྗེ་ཆེ་གནང་ཟེར་ཆོ་ག་ཕུལ་ཡ་དང་། ད་དང་པོ་ཡིན་ན་ལོ་གསར་པ་ཤར་ཡ་དེའི་ནང་ལ་ཡ་ད་བསྟན་པ་སྲུང་ཡ་དང་། ཨ་ནི་འགྲོ་བ་སེམས་ཅན་ལ་ཕ་གི་སྐྱབས་ཡ་དང་། དེ་གས་དེ་ད་ཚུལ་བཞིན་དུ་གནང་རོགས་བྱེད་ཟེར་ནས་འཕྲིན་བཅོལ་བཅོལ་ཡ་དེ་རེད་ཟེར་ཞུ་ཡ་ཡིན། ཡང་དགུ་ཐོག་ཉིན་མོའི་དགོང་དྲོ་བོད་མིའི་ཁྱིམ་ཚང་སོ་སོའི་ནང་དུ་དགུ་ཐུག་འཐུང་ཞིང་དགུ་གླུད་བཀང་པའི་སྲོལ་ཡོད་ཀྱང་། ད་ལོ་དགུ་ཐོག་ཉིན་རྒྱལ་བའི་སྐུའི་བླ་གཟའ་འཁེལ་ཡོད་སྟབས། མང་ཚོགས་ཀྱི་ཁྲོད་དུ་དགུ་གླུད་ཟ་མཁན་ཧ་ལམ་མེད་པ་ལྟ་བུ་ཞིག་རེད་འདུག་ཡང་བོད་ཚེས་30གནམ་གང་གི་ཉིན་མོ་དེར་བོད་མིའི་ཁྱིམ་ཚང་སོ་སོའི་ནང་དུ་བསང་གསོལ་དང་། སྡེར་ཁ་སྒྲིག་པ་དང་མཆོད་པ་བཤམས་པ། སྒོ་དང་སྒེའུ་ཁུང་ཁག་ལ་ཤམ་བུ་གཡོག་པ་སོགས་ཀྱི་གྲ་སྒྲིག་གནང་ཡོད་པ་རེད། ལོ་གསར་ཚེས་1གི་ཐོ་རངས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམ་པས་ཁྲོམ་ཇ་དང་གར་ཇ། དེ་བཞིན་མང་ཇ་ཚོགས་ཏེ་ལྷ་མོའི་ཚེས་གཏོར་ཕུལ་གནང་ཡོད་པ་ནང་བཞིན་གྱི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཁག་སོ་སོའི་ནང་དུ་ལས་ཀྱི་སྣེ་མོ་གཏོགས་པ་རྣམས་ལྷན་འཛོམས་ཀྱི་ཐོག་ལྷ་མོའི་ཚེས་གཏོར་ཕུལ་ཏེ་ལོ་གསར་ཚེས་1གི་རྟེན་འབྱུང་གི་གཞུང་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་དང་ཕྱོགས་མཚུངས། དགོན་སྡེ་ཁག་གི་དགེ་འདུན་པ་རྣམ་པས་རང་གི་བླ་མ་དང་དགེ་བའི་བཤེས་གཉེན་མཇལ་བའི་སྲོལ་ཡོད་པ་ལྟར། ཉིན་དེར་ཞོགས་པ་དགེ་འདུན་པ་རྣམ་པས་རང་གི་བླ་མ་དང་དགེ་བའི་བཤེས་གཉེན་རྣམ་པར་མཇལ་ཁར་བཅར་གནང་ཡོད་པ་རེད། དཔེ་ཁྲིད་དགེ་རྒན་འདི་སོ་སོ་སོ་གི་བླ་མ་ད་སྤྲུལ་སྐུ། ད་ཁོང་ཚོ་སོ་སོ་གི་འབྲེལ་ཡོད་ཀྱི་བླ་མ་སྤྲུལ་སྐུ། ཨ་ནི་སོ་སོ་སོ་གི་ད་ཆོས་འབྲེལ་དངོས་སུ་ཐོབ་བསྡད་མཁན་བླ་མ་དེ་ཚོ་མཇལ་བར་འགྲོ། ཨ་ནི་དེ་རིང་ནི་འདི་ང་ཚོ་འདི་དགའ་ལྡན་ཁྲི་རིན་པོ་ཆེ་མཇལ་བ་ལ། ཨ་ནི་ང་ཚོ་རྩ་བའི་བླ་མ་དེ་ནི་རེད་ཁང་། ཨ་ནི་དེ་མཇལ་བ་ལ་ཕེབས་སོང་ང་ཚོ་སླེབས་ཡིན་ལ། གཞན་ཡང་ཉིན་དེར་ཞོགས་པ་མི་མང་མི་ཉུང་བ་ཞིག་ནས་དགོན་སྡེ་ཁག་ཏུ་མཆོད་མཇལ་ལ་བསྐྱོད་གནང་གི་འདུག་རེད། ཨ་ནི་བོད་མི་སུ་རྩ་བའི་མི་དང་ཁོག་པའི་མི། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པ་དང་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་རྒྱག་ཡས་དང་། ཨ་ནི་དགོན་སྡེ་ཁག་ལ་མཆོད་མཇལ་འགྲོ་ཡས། དེ་རིང་མཆོད་མཇལ་ཞུ་བ་ལས་ཨ་ནི་ད་ལོ་ལོ་གསར་དེ་ན་ཚང་མ་ལོ་ཨ་ནི་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་སྨོན་ལམ་ཞུ། ད་ལོ་རིང་ལ་ཡི་ལོ་གསར་བ་དེ་ལ་ཡ་དམིགས་བསལ་གྱི་ང་རང་ངོས་ནས་ཡང་ཅིག་ཁས་ལེན་འདྲ་བོ་ཅིག་ག་རེ་ཡིན་ལབ་ན་ཞོགས་ཀས་ཡར་ལངས་ནས་ཅིག་དགོན་པ་ལ་ཡར་གནས་སྐོར་སྐོར་ར་ཞིག་རྒྱག་ཐུབ། མཉམ་དུ་གཟུགས་པོ་ལུས་རྩལ་འདྲ་བོ་བྱས་ནས་སོ་སོ་ཡར་ཁ་འདོན་འདྲ་བོ་བྱས། མཉམ་དུ་ཅིག་སྨོན་ལམ་འདྲ་བོ་ཞིག་བཏབ་བྱས་ཅིག་སོ་སོ་ངོས་ནས་ཉིན་མོ་དུས་གསུམ་དེ་མེད་པ་བཟོ་ཡ་གི་འབད་བརྩོན་གང་ཐུབ་བྱེད་ཀྱི་ཡིན་ད་བསམ་ཡ་དེ་འདྲའི་འདྲ་བོ་ཞིག་འཆར་གཞི་འདྲ་བོ་ཞིག་ཡིན་ལགས། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་དགོས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡོད། ཡང་སུད་སི་ནང་བོད་མི་ཚོས་ལོ་གསར་སྲུང་བརྩི་ཞུ་སྟངས་སྐོར་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་2པའི་ཚེས་16བོད་ཟླ་དང་པོའི་ཚེས་1ཉིན་སུད་སི་གྲོང་ཁྱེར་ཝིན་ཏུ་ཐུག་གི་ཉེ་འདབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ཕྱོགས་བཞི་མཚམས་བརྒྱད་ནས་རླངས་འཁོར་དང་མེ་འཁོར་སྤྱི་སྤྱོད་རླངས་འཁོར་བརྒྱུད་མི་གྲངས་400མན་ཙམ་ལྷན་འཛོམས་ཀྱིས། ས་ཁྱི་གནམ་ལོའི་རང་བཞིན་གསར་དུ་བཞད་པའི་རྒྱལ་སྟོན་མཛད་སྒོའི་ཐོག་མར་དེར་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས། ཡོ་རོབ་སྤྱི་འཐུས་བསམ་མདོ་བྱམས་པ་ལགས་ནས་མི་མང་ཚང་མའི་སྐུ་ཚབ་ཞུས་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེ་ དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་མཎྜལ་རྟེན་གསུམ་དང་མི་མང་ཡོངས་ནས་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་སོང་། སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པའི་རྗེས་ཚང་མ་བཞུགས་གྲལ་ལ་འཁོད་མཚམས་རི་ཀོན་ཆོས་འཁོར་དགོན་ནས་བཀྲ་ཤིས་བདེ་ལེགས་ཞུ་སླད་གྲོ་མ་འབྲས་སིལ་དང་གསོལ་ཇ་འདེགས་འབུལ་གནང་བའི་རྗེས་ཆོས་འཁོར་དགོན་གྱི་མཁན་བླ་དགེ་འདུན་རྣམས་དབུ་བཞུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་དང་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས་ཤིག་ཀྱང་འབུལ་གནང་མཛད་སོང་། སྐུ་ཕྱྭའི་ཞབས་རིམ་གྱིས་མཚོན་པའི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས་འབུལ་གནང་མཛད་པའི་རྗེས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་ལོ་གསར་པའི་འཚམས་འདྲི་གནང་དོན་དུ། ག་རེ་ཟེར་དགོས་རེད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་ལོ་གསར་པའི་ནང་ལོགས་ལ་ཨ་ནི་ཅིག་ང་རང་ཚོ་བོད་ནང་ལོགས་ཡིན་ནའི་ད་ཆབ་སྲིད་ཀྱི་གནད་དོན་གྱི་ཐོག་གི་དཀའ་ངལ་ཡིན་ནའི་རེད། གང་ཅིའི་ཐོག་ནས་དཀའ་ངལ་ཡོད་པ་དེ་ག་དེ་ཞི་བ་དང་ད་ག་ནང་བཞིན་གྱི་ད་ཅིག་ལོ་གསར་པ་འདིའི་ནང་བོད་ནང་དཀའ་ངལ་ཡོད་པ་དེ་དག་བྱེ་མའི་བྱང་བུ་བཞིན་ཞི་ཐུབ་པའི་སྨོན་ལམ་ཞུ་བཞིན་ཡོད་ལ། ཁྱད་པར་དུ་ཞེས་ཁོང་གིས། གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་དོན་བདེན་མཐའ་གསལ་ཡག་གི་འཚམས་འདྲི་ཞུ་ཡ། ཨ་ནི་ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་གི་ང་རང་ཚོ་ག་རེ་ཞུ་དགོས་རེད། དགུང་ལོ་113་ལྷག་བཞུགས་ཐུབ་ཡག་གི་ཨ་ནི་ང་ཚོ་བོད་རིགས་ཡོངས་ཀྱི་ཨ་ནི་སྨོན་འདུན་ཞུས་པ་དང་ད་ག་ནང་བཞིན་བཀའ་སློབ་ལམ་སྟོན་ག་རེ་གནང་བ་དེ་ག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱ་བར་དུ་བརྟན་པའི་སླད་རང་གཞན་ཚང་མས་འཁོས་དཔག་འོས་འགན་སྒྲུབ་པའི་སྒོ་ནས་ཆུང་ས་དོར་ཆེ་ས་གོང་བུ་གཅིག་སྒྲིལ་ལ་བསམས་ཏེ་སྒོ་གསུམ་གྱི་སྤྱོད་པ་རྒྱལ་བ་དགྱེས་པའི་ཆོས་འབྲེལ་ལ་བསྒྱུར་ཐུབ་པ་དགོས་ཅེས་རེ་སྐུལ་མཛད་པའི་རྗེས། སུད་སི་དང་ལེགས་ལྡན་གཞིས་གྲོང་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་དེ་ལྟར་གསུངས་སོང་། ཆོས་རིག་ལས་ཁུངས་ནས་ཨ་ནི་བཀའ་རྒྱ་ཕེབས་པའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཕྱྭའི་ཞབས་རིམ་བྱས་རྗེས་བཀའ་རྒྱ་ཕེབས་པ་ནང་བཞིན་བྱས་རྗེས་ད་རིང་ང་ཚོ་འདུག་མཉམ་དུ་ཚོགས་གནང་ཡ་གི་ཨ་ནི་གསལ་བསྒྲགས་ཕུལ་བ་ནང་བཞིན་བྱས་རྗེས་ད་རིང་འདི་རི་ཀོན་དགོན་པའི་ཨ་ནི་སྟེང་འོག་བར་གསུམ་གྱི་ཨ་ནི་ཁང་པའི་ནང་ལ་ཡ་མི་མ་ཤོང་བའི་གི་དཀའ་ངལ་འཕྲད་བསྡད་ཡ་དེ་འདྲའི་ཅིག་བྱུང་བ་འདི་དངོས་གནས་དྲང་གནས་ཀྱི་ཨ་ནི་མི་མང་ཚང་མས་ཀྱི། མི་མང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་འདི་ལས་རྩ་འགངས་ཆེ་བ་མེད་པ་ངེས་ཤེས་རྙེད་པའི་སྒོ་ནས་སྐུའི་གསང་བ་གསུམ་ལ་ཕ་རོལ་མི་དང་མི་མིན་གྱི་བསམ་སྦྱོར་ངན་གཤོམ་ཅི་མཆིས་རྨེག་མེད་དུ་ཞི་ནས་སྐུ་ཚེ་བསྐལ་པ་ཁྲི་ཕྲག་བར་དུ་བརྟན་པའི་སླད་སྐུ་ཕྱྭའི་ཞབས་རིམ་འབད་སྒྲུབ་གནང་བ་དེར་ཐུགས་རྗེ་ཆེ་གསུང་གནང་མཛད་པའི་རྗེས་ཡོ་རོབ་སྤྱི་འཐུས་ནས་ཡོ་རོབ་ཁུལ་གྱི་མི་མང་ཡོངས་ཀྱི་མགྲིན་ཚབ་ཞུས་ཏེ་དེ་ལྟར་གསུང་གནང་མཛད་སོང་། ང་དང་ཕྱག་སྦྲེལ་སྤྱི་འཐུས་དགེ་དབང་ཆེན་ལགས་ང་གཉིས་ངོས་ནས་ད་ཡུ་རོབ་ཁུལ་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མ་དང་ཨ་ནི་ཕྱི་རྒྱལ་གྲོགས་པོ་གྲོགས་མོ་ལྷག་དོན་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ཚེ་བསྐལ་བརྒྱར་བརྟན་པའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་འདུག་ཟེར་ཡིན། དེ་བཞིན་ལོ་གསར་མཛད་སྒོར་ཕེབས་པའི་མི་མང་གི་ཁྲོད་ནས་བསྟན་འཛིན་བསོད་ནམས་ལགས་ནས་འཚམས་འདྲི་གནང་དོན་དུ། ས་བྱི་ལོའི་གནམ་ལོ་གསར་དུ་བཞད་པ་ལ་ཡ་ཨ་ནི་དབུས་པའི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དབུས་པའི་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་ལོ་གསར་པའི་ནང་ལ་ཡ་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་གཙོ་ཆེ་ཤོས་དེ་ནི་གཅིག་བོད་ཀྱི་ཨ་ནི་འཐབ་རྩོད་དེ་ལ་ཡ་མགྱོགས་ནས་མྱུར་དུ་བདེན་མཐའ་གསལ་ཡག་གི་ཨ་ནི་སྨོན་ལམ་དང་འཚམས་འདྲི་ཞུ་ཡ་ཡིན། སུད་སི་ནང་བོད་རིགས་མང་ཆེ་བས་ད་ལྟ་འཚར་ལོངས་གནང་བཞིན་པའི་གཞོན་སྐྱེས་ཚོར་མིག་ལྟོས་ཡོང་ཐབས་ཀྱི་ཆེད་ལོ་གསར་ཚེས་པ་1་དང་2་3་གུང་སེང་བཞེས་ཏེ་ལོ་གསར་སྤྲོ་གཏོང་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། ཡང་བལ་ཡུལ་ནང་གི་བོད་མི་ཚོས་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་པའི་སྐོར་ལ་ས་གནས་ནས་ཚེ་བརྟན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་གསན་རོགས་གནང་། ལོ་གསར་ཚེས་1་གི་སྔ་དྲོ་དགོན་སྡེ་ཁག་གི་ནང་ལོ་གསར་གྱི་དམིགས་བསལ་ཞབས་རིམ་ཁག་སྒྲུབ་སྲོལ་ཡོད་པ་བཞིན། འདི་ག་བལ་ཡུལ་རྒྱལ་ས་ཀཐ་མན་ཌུའི་འཕགས་པ་ཤིང་ཀུན་དུ་ཆགས་པའི་སྐྱིད་གྲོང་བཙུན་དགོན་ཐུགས་རྗེ་ཆོས་གླིང་དུ་ཡང་དེ་ལྟར་གནང་འདུག་དེའི་སྐོར་བཙུན་དགོན་འདིའི་རྫོང་ཁ་ཨ་ནེ་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ང་ཚོའི་ལོ་གསར་ལ་དང་པོ་དཔའ་བོ་གཅིག་པའི་བདག་བསྐྱེད་ཅིག་བཏོན། དེ་ནས་ལྷ་མོ་ཆ་ཚང་དང་ནི་ལྷ་མོའི་ཚེ་གཏོར་བཏང་གི་ཡོད་ལ། ལྷ་མོའི་ཚེ་གཏོར་དེ་ཕུལ་གྲུབ་པ་དང་དེ་ནས་ཡ་ལྷ་གསོལ་བྱེད་ཀྱི་ཡོད་ལ། ལྷ་གསོལ་བྱས། ལྷ་གསོལ་དེ་ལྷ་གསོལ་ལྷ་བསང་དེ་རྣམ་དག་ཆུ་བོ་སྦྱོར་བྱས་ནས་ལྷ་གསོལ་བྱེད་ཀྱི་ཡོད་ལ། དེ་ནས་ད་སྒྲོལ་ཆོག་དེ་ནི་ད་རྒྱུན་སྲིང་འདྲ་པོ་ཅིག་ཡིན་ལ། སྐྱབས་མགོན་རིན་པོ་ཆེ་དགུང་ལོ་37་ནས་བྱས་ནས་ང་ཚོ་དེ་སྒྲོལ་ཆོག་དེ་ཁས་ལེན་ཞུས་པ་ཡིན། དེ་འདི་ད་ལྟ་བར་དུ་ཆག་མེད། ད་དེ་འདྲའི་ཅིག་ཡིན་ལ། ཡང་ལོ་ལྟར་ལོ་གསར་ཚེས་པ་1་གི་སྔ་དྲོ་བལ་ཡུལ་དོན་གཅོད་ཁང་དུ་རྒྱལ་ས་ཀཐ་མན་ཌུའི་ནང་ཡོད་པའི་བོད་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ། དགོན་སྡེ་ཁག་དང་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་ལ་སོགས་པ་མི་སྣ་མང་པོ་ཞིག་ལོ་གསར་གྱི་རྟེན་འབྲེལ་དང་འཚམས་འདྲིའི་ཆེད་དུ་ཕེབས་ཀྱི་ཡོད་པ་བཞིན། འདི་ལོ་ཡང་དེ་ལྟར་གོ་སྒྲིག་ཞུས་ཡོད་པའི་སྐོར་བལ་ཡུལ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་བྱུང་། ད་དེ་ལོ་མང་སྔོན་ནས་དེ་འདྲ་བྱས་ནས་ད་ང་རང་ཚོའི་ད་ཀཏ་མན་ཌུ་ནང་ལ་ཡོད་པའི་ལས་ཀྱི་སྣེ་མོ་བ་རེད། ལས་བྱེད་རེད། ཚང་མས་ཀྱིས་ད་ཅིག་ང་རང་ཚོ་བལ་ཡུལ་སྐུ་ཚབ་དོན་གཅོད་དེ་སོ་སོ་གི་གཞུང་གི་སྒྲིག་འཛུགས་ཀྱི་ལས་ཁུངས་ཅིག་ངོ་བོ་ཐོག་ནས་ཚང་མས་འཚམས་འདྲི་ཞུ་བ་ཞིག་ད་ལོ་མང་འགྲོ་རེད་པ་འགྲོ་བཞིན་པ་རེད་འདུག་འོ་དེ་བཞིན་ད་ད་རེས་དེ་ལོ་ཟླ་ཚེས་པ་ཅིག་གི་རྟེན་མཛོད་ལས་ལ་ནི་མི་གཙོ་བོ་ང་ཚོ་དོན་གྱི་བདག་པོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་རེད། ཨ་ནི་དོན་ལས་ཁུངས་ལ་ཅིག་ཚང་མ་འཚམས་འདྲི་ཞུ་བ་ཡོང་གི་ཡོད་རེད་ཞུ་ཡིན། ལོ་གསར་ཚེས་1་གི་སྔ་དྲོ་བོད་མི་དང་ཧི་མ་ལ་ཡའི་མི་རིགས་མང་པོ་ཞིག་དགོན་པ་ཁག་ཏུ་མཆོད་མཇལ་དུ་འགྲོ་བཞིན་ཡོད་པའི་ནང་ནས་བོད་པའི་ཁྱིམ་ཚང་ཞིག་གིས་ལོ་གསར་དང་འབྲེལ་བའི་སྐོར་སོ་སོའི་མྱོང་ཚོར་འདི་ལྟར་ངོ་སྤྲོད་གནང་སོང་། ད་ལོ་གསར་གྲ་སྒྲིག་དཔེ་ཡག་པོ་བྱས། ངས་དང་པོ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་སྔ་པོ་ལངས་ད་བོད་པའི་ཆང་གོས་བསྐོན་ཡ་ལ་སོགས་པ། ཆུ་བི་བཞེངས་ཡ་སོགས་པ། ཨ་ནི་འབྲས་སིལ་ཟ་ཡ་ལ་སོགས་པ། སྒོར་ཟ་ཡ་ལ་སོགས་པ་ཚང་མ་ཟ། ད་གཞི་ནས་ནི་སྒང་ལ་མཆོད་མཇལ་འགྲོ། ད་དེ་འདྲ་གཞི་ནས་ཡང་ཞོ་སྟོན་དགོན་པ་ལ་མཆོད་མཇལ་འགྲོ་ཡ་ཡིན། གཉན་པ་རིན་པོ་ཆེའི་མཇལ་ཁ་ཞུ་ག་འགྲོ་ཡ་ཡིན། ད་ང་ཚོ་ལུགས་སྲོལ་ལ་ལོ་གསར་ཚེས་པ་1་ལ་ཕར་ཚུར་མཆོད་མཇལ་བྱེད་ཡ་ད་མ་གཞི། སོ་སོ་སྤུན་ཀྱག་འཛོམས་ཡ་དང་ད་ཐུག་ན་མ་གཞི་དེ་ཞེ་དྲག་འཛོམས་ཡ་ཅིག་མ་རེད། ལོ་གསར་ཚེས་པ་2་3་ནས་དེ་རྗེས་ལ་ནི་སྤུན་ཀྱག་འཛོམས་ཡ་དང་ཡར་མར་བྱེད་དེ་རེད། ལམ་ཁ་ལ་མཆོད་མཇལ་བྱེད་དུས་ཐུག་ན་ཡར་མར་ཇ་བཏུང་དེ་བྱེད་ཀྱི་རེད། ཕྱི་ལོ་གསར་ཚེས་པ་1་ལ་ཁ་སོ་སོ་ནང་ལ་སྐྱིད་པོ་བཏང་ས་དེ་རེད། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་བོད་མི་ཚོ་ས་གནས་ཁག་གསུམ་གྱི་ནང་གནས་སྡོད་བྱེད་ཀྱི་ཡོད་པ་རྣམས་ལོ་གསར་ཚེས་པ་3་པའི་ཉིན་མཆོད་རྟེན་ས་གནས་སུ་འདུ་འཛོམས་ཀྱིས་བསང་གསོལ་དང་ལྷ་མོ་འཁྲབ་སྟོན་ལ་སོགས་པ་གཞུང་འབྲེལ་གྱི་མཛད་སྒོ་གོ་སྒྲིག་ཞུ་གི་ཡོད་པ་ལྟར་ད་ལོ་ཡང་དེ་ལྟར་གནང་འཆར་ཡོད་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལྷུན་གྲུབ་ཚེ་རིང་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཁཱལ་ཊོན། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་གཅིག་ང་བློ་བཟང་ཡེ་ཤེས་ཡིན། ང་གཡུ་སྒྲོན་ཡིན། གཤམ་ལ་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ་ནང་གནས་སྡོད་བྱེད་མཁན་བོད་མི་ཚོ་མཉམ་འཛོམས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུས་པ་དང་བོད་ཟས་དང་བོད་ཀྱི་ཐུན་མོང་མ་ཡིན་པའི་གླུ་གཞས་སོགས་ཀྱི་ཁྲོད་ནས་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། འདི་ལོ་ས་ཁྱི་ལོའི་ལོ་གསར་དེ་ནི་བོད་མི་དང་རྒྱ་རིགས་སོགས་པའི་ཨེ་ཤི་ཡའི་མངའ་ཁུལ་མི་རིགས་ཁག་ཅིག་མཉམ་དུ་འཁེལ་བར་བརྟེན། བཞུགས་སྒར་རྡ་རམ་ས་ལས་གཙོས་པའི་བཙན་བྱོལ་དུ་གནས་སྡོད་བྱེད་ཡུལ་ཁག་སོགས་བོད་ཕྱི་ནང་གཉིས་ཀྱི་བོད་མི་དང་རྒྱ་རིགས་ཚོས་ལོ་གསར་པ་བསུ་བ་ཞུས་ཤིང་། བོད་མི་གནས་སྡོད་བྱེད་ཡུལ་དཔེར་ན་བལ་ཡུལ་ནི་རྩ་བའི་བོད་མི་ཚོ་དུས་ཆེན་དང་དུས་དྲན་རིགས་སྲུང་བརྩི་ཞུ་མ་ཆོག་པའི་དམ་དྲག་ཆེན་པོ་ཡོད་ན་ཡང་། ད་རེས་བོད་ཀྱི་ལོ་གསར་སྐབས་རྒྱལ་ས་ཀ་ཐ་མན་ཌུ་ནང་གནས་སྡོད་བྱེད་མཁན་བོད་མི་སྟོང་ཕྲག་འདུ་འཛོམས་ཀྱིས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུས་པའི་ཐོག་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་བཞག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་མགྲིན་ཚབ་པ་མཱི་ཁལ་ཁེ་ཝི་གིས་མ་ལེ་ཤི་ཡའི་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་མི་སྣར་མ་ལེ་ཤི་ཡའི་རྒྱལ་ཁབ་ནང་ཡུལ་གྱར་དུ་འབྱོར་བའི་ཡུ་གུར་ཁ་ཆེའི་སྐྱབས་བཅོལ་མི་མང་རྣམས་རྒྱལ་ཁབ་གསུམ་པ་ཞིག་ནང་སྐྱབས་བཅོལ་དུ་གཞིས་སྤོས་བྱ་རྒྱུའི་ཆ་རྐྱེན་ཚང་གི་ཡོད་མེད་རྟོག་ཞིབ་ཀྱི་ཆེད་དུ་འབྲེལ་མཐུད་བྱ་བཅུག་དགོས་ཀྱི་ཡོད་པ་དང་། སྐྱབས་བཅོལ་མི་མང་གང་ཞིག་ཡོང་ཁུངས་རྒྱལ་ཁབ་དེའི་ནང་ཕྱིར་ལོག་བྱས་པ་ཡིན་ན། རྡུང་རྡེག་མནར་གཅོད་ཕོག་རྒྱུའི་ཉེན་ཁ་ཡོད་མཁན་ཚོར་སྲུང་སྐྱོབ་བྱ་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། མ་ལེ་ཤི་ཡའི་སྲིད་བློན་གཞོན་པ་ཨ་མད་ཛ་ཧིད་ཧ་མིད་ཀྱིས་གཟའ་འཁོར་སྔོན་མ་ཡུལ་གྱི་འབར་མ་ནང་ཞེས་པའི་གསར་འགྱུར་ལས་ཁང་ལ། རྒྱ་ནག་གིས་མ་ལེ་ཤི་ཡའི་རྒྱལ་ཁབ་ནང་འབྱོར་བའི་ཡུ་གུར་ཁ་ཆེ་མི་མང་རྣམས་རྒྱ་ནག་ལ་ཕྱིར་ལོག་དགོས་པའི་གཞུང་འབྲེལ་ཐོག་ནས་འབྲེལ་བ་བྱས་ཡོད་ལུགས་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། སོག་ཡུལ་དང་ས་མཚམས་ཀྱི་ཡུལ་ར་ཤི་ཡའི་མངའ་འོག་གི་རང་སྐྱོང་རྒྱལ་ཁབ་བུ་རི་ཡའི་ནང་གི་ནང་པ་ཚོས་སྨོན་ལམ་འདེབས་པ་དང་ཐུན་མོང་མ་ཡིན་པའི་མོག་མོག་གི་ཟས་ལོངས་སུ་སྤྱད་ནས་བོད་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དུས་ཚིགས་སྲུང་བརྩི་ཞུས་ཡོད་པ་དང་། ཁོ་ཚོས་ཧ་ལམ་ཟླ་བ་གཅིག་ཙམ་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་པའི་གནས་ཚུལ་བཀོད་བཞག་བང་ལ་དེཤ་གཞུང་གིས་མི་ཡན་མར་ཏེ་འབར་མའི་གཞུང་ལ། བང་ལ་དེཤ་ནང་སྐྱབས་བཅོལ་དུ་འབྱོར་བའི་རོ་ཧིན་གྷ་མི་མང་རྣམས་འབར་མའི་ནང་ཕྱིར་ལེན་རྒྱུའི་སྐྱབས་བཅོལ་མི་མང་གི་ཐོ་གཞུང་དང་པོ་དེ་མཁོ་སྤྲོད་བྱས་ཡོད་པ་གསུངས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལས་རིམ་ཁག་རེད། གཤམ་ལ། བདུན་རེའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདི་ཀརྨ་རྒྱ་མཚོ་ལགས་དང་རིག་འཛིན་ཆོས་སྒྲོན་ལགས། ཚེ་དབང་དངོས་གྲུབ་ལགས་བཅས་ནས་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོར་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་སྦྲགས། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུ་རྒྱུའི་ལེ་ཚན་ནང་། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཐོག་ཞུ་གཏུག་དང་འབྲེལ་བའི་སྐོར་གནས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་འཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་མཇལ་འཕྲད་གནང་བའི་སྐོར། སྲིད་སྐྱོང་མཆོག་ལྷོ་ཨ་ཕི་རི་ཀ་ནང་གཟིགས་སྐོར་ཕེབས་པ་དང་འབྲེལ་བའི་གནས་ཚུལ། རྒྱ་གར་གྱི་སྲིད་བློན་པེ་ལི་སི་ཊན་གཙོས་པའི་དཀྱིལ་ཤར་ཡུལ་གྲུ་རྒྱལ་ཁབ་ཁག་ཅིག་ལ་གཟིགས་སྐོར་དུ་བསྐྱོད་པ་དང་། ཐའེ་ཝན་གྱི་སྲིད་འཛིན་གྱིས་གནམ་ལོ་གསར་ཚེས་ལ་རྒྱ་ནག་ལ་འཚམས་འདྲི་ཞུས་པའི་སྐོར་བཅས་ཞུ་རྒྱུ་ཡོད། རིག་འཛིན་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇིའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་མཇལ་འཕྲད་གནང་བའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ཡ་བོད་ས་ཁྱི་གནམ་ལོ་གསར་བའི་གི་དགའ་སྟོན་ལ་ཡ་འཚམས་འདྲི་ཞུ་གི་ཡིན། ད་ལྟ་གོང་དུ་ཀརྨ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན། ཕྱི་ཟླ་2་པའི་ཚེས་13་ཉིན་མོ་དེ་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་གི་ཇིའུ་མི་རིགས་ཀྱི་གཞོན་སྐྱེས་སློབ་ཕྲུག་ཁག་ཅིག་དང་ཆུ་ཚོད་1་མ་ཟིན་ཙམ་རིང་མཇལ་འཕྲད་དང་བཀའ་སློབ་སྩལ་གནང་འདུག་ད་ག་ནང་བཞིན་བཅར་འདྲི་དང་ལེན་ཞུ་བའི་གི་གོ་སྐབས་གནང་བཞག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I believe a lot of problem which we are facing, and including Palestine and the Jews. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་བཏང་ཇིའུ་དང་ཁྱིམ་མཚེས་པེ་ལེ་སི་ཐན་གཉིས་འཆམ་མཐུན་བྱས་ནས་གནས་ཐབས་བྱས་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད། ང་ཚོ་དང་ཁྱོད་ཚོ་ཟེར་རང་ཤེད་ཆེ་དྲགས་པའི་རྐྱེན་གྱིས་མི་མཐུན་པ་དང་ཟིང་ཆ་ཡོང་གི་ཡོད་རེད། དཔེར་ན་ང་ཚོ་བོད་དང་རྒྱ་མི་ཚོས་ང་དང་ཁྱོད་ཟེར་འཐེན་འཁྱེར་ཤུགས་ཆེ་དྲགས་པའི་གི་དབང་གིས་དཀའ་ངལ་ཆེ་རུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚང་མས་འཆམ་མཐུན་བྱེད་དགོས་རྒྱུ་གལ་ཆེན་པོ་རེད་ཅེས་བཀའ་གནང་བཞག་ཡིན་ནའི་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Jewish people, I think, I really admire your sort of སྔ་མོ་ནས་ཇིའུ་མི་རིགས་ཀྱི་སྙིང་སྟོབས་དང་ས་གནས་ག་པར་ཕེབས་པ་ཡིན་ནའི་ཨ་ནི་ཁྱེད་རང་ཚོས་སོ་སོའི་རིག་གཞུང་དང་གོམས་སྲོལ་བཟང་པོ་མི་ཉམས་རྒྱུན་འཛིན་བྱས་ཡོད་པ་དང་། ལྷག་པར་དུ་ཇིའུ་མི་རིགས་ཚོའི་སེམས་ཤུགས་ལ་ཧ་ཅང་ཡིད་སྨོན་གནང་གི་ཡོད་ཅེས་བཀའ་གནང་བཞག་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་སྐབས་ལ་ཡ་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སྐོར་ལ་ཡ་དེ་འདྲ་ཞིག་བཀའ་གནང་བཞག། At the realistic, practical level also, now global warming, but American president. སྤྱིར་བཏང་འཛམ་གླིང་འདིའི་ནང་རང་གཞན་ཚང་མས་མི་གཅིག་པ་ཡིན་པའི་གི་འདུ་ཤེས་ཐོག་ནས་གནས་སྡོད་བྱས་པ་ཡིན་ན་འཁོན་འགྲོས་ཆེན་པོ་འདི་འདྲ་ཡོང་གི་མ་རེད་ལ། སྔ་མོ་དང་མི་འདྲ་བར་དེང་སང་དུས་ཚོད་འདི་ལ་སའི་གོ་ལའི་གི་ནང་གནས་སྡོད་བྱེད་མཁན་ཚང་མ་གཅིག་ལ་གཅིག་བརྟེན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཁོར་ཡུག་གི་བདག་གཅེས་ཡག་པོ་ཞིག་མ་བྱས་པ་ཡིན་ན་ཚང་མས་ལ་རང་བཞིན་གྱིས་དོ་ཕོག་གཅིག་པ་ཐེབས་ཀྱི་ཡོད་རེད། ཡིན་ནའི་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་གསུང་ཡས་ཀྱི་གནད་དོན་འདི་ཕྲན་བུ་མ་འདྲ་བ་ཞིག་འདུག་ཁོང་གིས་གསུང་སྟངས་ལ་གཞིགས་པ་ཡིན་ན་གློ་བུར་ལ་རྫུ་འཕྲུལ་ལྟ་བུ་ཞིག་བྱུང་ན་མ་གཏོགས་འདི་འདྲའི་གནས་སྟངས་ཡོང་ཡ་ཁག་པོ་རེད་ཅེས་ཞལ་ཤོབ་དང་སྦྲགས་ནས་གང་ལྟར་གཙོ་བོ་གནམ་གཤིས་ཀྱི་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་སྐོར་ལ་ཡང་བཀའ་གནང་བཞག་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། I believe, in order to develop a genuine harmony, forgiveness. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སློབ་ཕྲུག་གཞོན་སྐྱེས་ཅིག་གིས་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཨ་ནི་ཅིག་མ་འོངས་པ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་ཆེད་ཕེབས་གནང་ཐུབ་པ་ཡིན་ན་རྒྱ་མི་ཚོས་ཀྱི་དེ་སྔའི་བྱེད་སྟངས་ལ་ཡ་ད་གོང་གསལ་ཡིན་ནའི་ད་forgiveness བྱས་བྱས་དགོངས་ཡངས་གནང་གི་ཡིན་ན་ཡང་མ་བརྗེད་བྱས་བྱས་ཞུས་གནང་གི་ཡོད་ན་ཟེར་བཀའ་འདྲི་ཞུས་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངའི་བསམ་པར་ལྷག་བསམ་རྣམ་དག་གིས་ཞི་བདེ་ལྷིང་འཇགས་ངང་གནས་ཐབས་བྱེད་རྒྱུ་དེ་ཨ་ནི་རྡུང་རྡེག་གཏོང་མཁན་དེ་ལ་ཡ་དགོངས་ཡངས་སྤྲོད་རྒྱུ་དེ་གལ་ཆེན་པོ་རེད། ཡིན་ནའི་དགོངས་ཡངས་སྤྲད་པའི་གི་ཁ་ཡོད་ལག་ཡོད་ཀྱི་བྱམས་པ་དང་བརྩེ་བའི་སྒོ་ནས་སྤྲོད་རྒྱུ་དགོས་ཀྱི་ཡོད་དུས་ག་ནས་དུས་ཚོད་སྔོན་ཆད་བྱུང་བའི་གི་ལོ་རྒྱུས་དེ་བརྗེད་པ་ཡིན་ན་དངོས་ཡོད་ཀྱི་གོང་གསལ་ཆགས་ཀྱི་མ་རེད་ཅེས་བྱས་གང་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སོ་སོའི་གི་དགྲ་ཡིན་ནའི་ཅིག་ད་དགོངས་ཡངས་སྤྲད་དགོས་དེ་གལ་ཆེན་པོ་ཡིན་པའི་གི་གནད་དོན་སྐོར་ལ་བཀའ་གནང་བཞག་ཀརྨ་ལགས། རིག་འཛིན་ལགས་ཐུགས་རྗེ་གནང་། རྣམ་པ་ཚོས་གསར་འགྱུར་ལམ་ནས་མཁྱེན་པ་གཞིར་བཟུང་གིས་བོད་ཀྱི་བཙོན་ཟུར་ཡོངས་གྲགས་ཅན་དང་འཇིགས་བྲལ་གློག་བརྙན་བཟོ་སྐྲུན་གནང་མཁན་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀའི་རྒྱལ་སར་ཕེབས་གནང་གིས་བོད་དོན་ཞུ་གཏུག་སྐོར་ལ་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་རེད། འབྲེལ་ཆགས་འདི་ཚེས་13་རེས་གཟའ་མིག་དམར་ཉིན་ཕྱི་དྲོ་འདི་གར་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁང་གི་ཡང་སྟེང་གི་ཚོགས་ཁང་ནང་ཁོང་ལ་སྣེ་ལེན་གཟབ་རྒྱས་ཅིག་ཞུས་ཡོད་པ་དང་། དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མ་ཐིའུ་མ་ཁ་ཅི་གཙོས་པའི་མཛད་གཙོ་རྣམ་པ་དང་ཕྱི་རྒྱལ་བ་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དེའི་ཐོག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་རྒྱུན་ལས་གྲས་ནས་རང་རིགས་སློབ་དཔོན་བསྟན་འཛིན་རྡོ་རྗེ་ལགས་དང་། དེ་བཞིན་ས་གནས་ཀྱི་བོད་མི་ཁག་ཅིག་འདུ་འཛོམས་མཛད་སྒོའི་ཐོག་ལ་ཡ་ཨ་ནི་མ་ག་ཅོག་གིས་དོན་གྲུབ་དབང་ཆེན་ལགས་ངོ་སྤྲོད་མདོར་ཙམ་གནང་བའི་རྗེས་ལ་ཡ་ཨ་ནི་དོན་གྲུབ་དབང་ཆེན་ལགས་ཀྱིས་དང་འཇིགས་བྲལ་གློག་བརྙན་ཐོག་མར་བཟོ་དགོས་པའི་རྒྱུ་མཚན་དང་སྦྲགས་ནས་དེ་རྗེས་འཛིན་བཟུང་བཀག་ཉར་གྱི་དཀའ་སྡུག་མང་དག་ཅིག་མྱོང་སོགས་ཀྱི་གང་ལྟར་ལོ་རྒྱུས་རྒྱས་ཤིང་རྒྱས་པ་སྙན་སེང་ཞུས་གནང་ཡོད་རེད། དེ་ནས་ང་ཚོས་གནས་ཚུལ་མཁྱེན་རྟོགས་ཆེན་པོ་བྱུང་ན་ཨ་ནི་ཉི་མ་གཉིས་རིང་ག་ལ་ཡ་དོན་གྲུབ་དབང་ཆེན་ལགས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་གནད་ཡོད་མི་སྣ་མང་དག་ཅིག་ཟུར་དུ་མཇལ་རྒྱུའི་གོ་སྐབས་གནང་བཞག་ལྷག་དོན་དུ་ཡང་གལ་གནད་ཆེ་བ་ཞིག་ལ་ཡ་ཨ་ནི་བོད་དོན་དང་རྒྱབ་སྐྱོར་ཧ་ཅང་ཆེན་པོ་གནང་མཁན་ཨ་ནི་ཁྲིམས་བཟོ་བ་ཇིམ་མེག་གྷ་ཝན་ལགས་ཟུང་མཇལ་སྐབས་ལ་ཡ་ཨ་ནི་ཁོང་གིས་ད་ལོ་མང་པོའི་གོང་ནས་བོད་ཀྱི་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡས་དེ་དམ་བཅའ་བརྟན་པོ་ཟིན་ཡོད་པར་བརྟེན་ནས་ཁོ་རང་གི་མི་ཚེ་ཧྲིལ་པོའི་རིང་ལ་ཡ་ཨ་ནི་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ གནང་ཡོད་པའི་གནས་ཚུལ་བྱུང་ཤག་དེ་ནས་འདི་ཚེས་13་ཉིན་རྒྱབ་ལ་ཡ་ད་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་གཙོ་སྐྱོང་བ་ཡོངས་གྲགས་ཅན་བོད་དོན་ལ་རྒྱབ་སྐྱོར་གནང་མཁན་ནེན་སི་པེ་ལོ་སི་མཆོག་དང་མཇལ་འཕྲད་གནང་བའི་སྐབས་ལ་ཡ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་མཉམ་དུ་ཕེབས་གནང་གིས་ལོ་གསར་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ལ་ཡ་དོན་གྲུབ་དབང་ཆེན་ལགས་ནས་དེ་སྔའི་དཀའ་ངལ་སྐོར་ལ་ཡ་བདེ་སྡུག་ཞུ་བ་དང་ཆབས་ཅིག་ལ་ཡ་ནེན་སི་པེ་ལོ་སི་མཆོག་གིས་ཁོ་རང་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཧ་ཅང་ཡོད་པའི་མི་སྣ་ཡིན་པ་མ་ཚད་བོད་དོན་ལ་རྒྱབ་སྐྱོར་གྱི་མུ་མཐུད་ནས་གནང་རྒྱུའི་ཞལ་བཞེས་གནང་འདུག་དེ་ནས་ཚང་མ་ལ་དོན་གྲུབ་དབང་ཆེན་ལགས་རྒྱལ་སར་ཕེབས་པའི་སྐབས་ལ་ཡ་ས་གནས་ཀྱི་བོད་རིགས་ཚོགས་པ་དང་ད་ག་ནང་བཞིན་དོན་གཅོད་ནས་སྣེ་ལེན་ཞུས་ཡོད། དེ་སྐོར་གསུངས་གནང་། ལགས་འོང་། ད་ལྟ་ཀརྨ་ལགས་ངོ་སྤྲོད་གནང་བ་ནང་བཞིན་ཅན་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་ཨ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཐེངས་དང་པོར་ཕེབས་འབྱོར་གནང་ཡོད་པ་དང་སྟབས་བསྟུན་ནས། ཕྱི་ཟླ་2་པའི་ཚེས་10་གི་དགོང་དྲོ་ས་གནས་བོད་རིགས་ཚོགས་པས་ཨ་ནི་དོན་གྲུབ་དབང་ཆེན་ལགས་སུ་ཕེབས་བསུའི་གསོལ་སྟོན་ཞིག་འདེགས་འབུལ་ཞུས་གནང་སོང་། དེ་ནས་ཕྱི་ཟླ་2་པའི་ཚེས་12་ཀྱི་ཕྱི་དྲོ་ཨ་ནི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་ནས་ཨ་ནི་ཁོང་ལ་ཕེབས་བསུའི་གསོལ་སྟོན་ཞིག་འདེགས་འབུལ་ཞུས་སོང་། ཐོག་མར་ཨ་རི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་གིས་ཁོང་ལ་ཕེབས་བསུའི་མཇལ་དར་སྒྲོན་ནས་ངོ་སྤྲོད་གསུང་བཤད་གནང་བའི་ནང་། དོན་གྲུབ་དབང་ཆེན་ལགས་ཀྱིས་རང་ཉིད་བློས་བཏང་གི་ཐོག་ནས་བོད་སྤྱི་པའི་དོན་དུ་ཕྱག་ལས་གནང་བ་ལ་བསྔགས་བརྗོད་ཞུས་པའི་ཐོག་ཁོང་གིས་བཟོ་སྐྲུན་གནང་བའི་འཇིགས་བྲལ་གློག་བརྙན་གྱིས་བོད་ནང་གི་བོད་མིའི་བསམ་ཚུལ་རྣམས་རྒྱལ་སྤྱིའི་མི་མང་ལ་བརྡ་ལན་སྤྲད་ཐུབ་པ་བྱུང་ཡོད་ལུགས་གསུངས་གནང་སོང་། རྒྱ་ནག་གི་གཞུང་གིས་ཡོད་པ་རེད་འདུག་ཡོད་ཟེར་ཏེ་ལབ་བསྡད་པའི་ནང་བཞིན་གྱི་རང་དབང་དང་ཨ་ནི་གོ་སྐབས་དེ་འདུག་མི་འདུག་ད་འདི་གསལ་པོ་ཞེ་པོ་ཅིག་སྤྱན་འབུལ་ཞུ་ཐུབ་པ་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ཚོད་ཀྱི་ད་ཁྱེད་རང་གིས་བོད་ཀྱི་སྤྱི་པའི་དོན་དག་ལ་ཡང་ཞེ་པོ་ཅིག་ཐུགས་ཕན་གསོས་པ་དང་། ཡང་འཇིགས་བྲལ་གློག་བརྙན་ཕྱོགས་སྒྲིག་གནང་མཁན་དོན་གྲུབ་དབང་ཆེན་ལགས་ཀྱི་སྤུན་མཆེད་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་ཨ་ནི། དོན་གྲུབ་དབང་ཆེན་ལགས་ཀྱིས་བཟོས་པའི་འཇིགས་བྲལ་གློག་བརྙན་དེ་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟིགས་འབུལ་ཞུ་ཡས་ཀྱི་ཐབས་ཤེས་ཐེངས་མང་པོ་བྱས་པའི་རྗེས་སུ་མཐའ་མ་གཟིགས་འབུལ་ཞུ་ཐུབ་པ་བྱུང་བ་དེ་གིས་ཨ་ནི་བོད་ནང་གི་བོད་མི་ཚོའི་གི་མངོན་འདོད་འགྲུབ་ཐུབ་པ་བྱུང་ཡོད་ལུགས་ཁོང་གིས་གསུངས་གནང་སོང་། ཁོ་རང་འདིར་ཡོད་པ་དེ་ཏིག་ཙམ་ཁ་ཐུག་ཁ་ཐུག་ངས་སྐུ་མདུན་སྤྱན་འབུལ་ཞུ་ཐུབ་ཡོད་མ་རེད། ཐབས་ཤེས་ཐེངས་མ་ཁ་ཤས་བཏང་བ་རེད། དེ་ནས་ག་བ་ནས་འཐུས་ཤོར་འགྲོ་གི་ཡོད་མེད་དེ་ངས་གསལ་པོ་ཤེས་ཀྱི་མེད། མཐའ་མ་དེ་སྐུ་མདུན་སྤྱན་འབུལ་ཞུ་ཐུབ་ཡོད་རེད། ད་ཅིག་རྒྱལ་སྤྱིའི་སྒང་གི་གནས་སྟངས་དང་དེ་ཚོ་སྒང་ལ་ཐུག་བྱས། དེ་བཞིན་དོན་གྲུབ་དབང་ཆེན་ལགས་ཀྱིས་པར་ལེན་དང་བཅར་འདྲི་བྱས་པའི་འཇིགས་བྲལ་གློག་བརྙན་གྱི་ལྟེབ་རྟགས་ཀྱི་རྒྱུ་ཆ་རྣམས་ཨ་ནི་བོད་ཀྱི་ཕྱི་ལ་འཁྱེར་ཡོང་མཁན་བདེ་ཆེན་དཔལ་སྒྲོན་ལགས་ཀྱིས་ཨ་ནི་ད་ལྟ་བར་དུ་ཅིག་གི་ཚང་མས་ཕྱར་གྲུ་མཉམ་འདེགས་གནང་སོང་ལ། ཨ་ནི་མ་འོངས་པ་ལ་ཡིན་ནའི་ཅིག་ད་བོད་སྤྱི་པའི་དོན་དག་ལ་ཚང་མས་ཕྱར་གྲུ་མཉམ་འདེགས་གང་ཐུབ་གནང་དགོས་པའི་འབོད་སྐུལ་ཞུས་གནང་སོང་། ཀརྨ་ལགས། ཆེ་བ་ལགས་ཐུགས་རྗེ་གནང་། དེ་ནས་རིག་འཛིན་ལགས་དོན་གྲུབ་དབང་ཆེན་ལགས་འདིར་ཕེབས་པའི་སྐབས་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་མཇལ་འཕྲད་དང་། ལྷག་དོན་དུ་ཡང་ཨ་ནི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ཐོག་ལ་ཡ་བོད་དོན་སྐོར་ལ་ཡ་དམིགས་བསལ་ཞུ་གཏུག་གི་ལས་འགུལ་ནང་ལ་ཡ་མཉམ་ཞུགས་དང་འབྲེལ་བའི་གནས་ཚུལ་གསུང་རོགས་གནང་། ལགས་སོ། ཀརྨ་ལགས། ད་ལྟ་གོང་དུ་རྣམ་པ་གཉིས་ཀྱིས་ད་དོན་གྲུབ་དབང་ཆེན་ལགས་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་ལས་རིམ་ཁག་ཅིག་ངོ་སྤྲོད་གནང་སོང་། ཚེས་13་ཉིན་མོ་དེ་དོན་གྲུབ་དབང་ཆེན་ལགས་ཨ་ནི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཨེ་ཤི་ཡའི་ལས་དོན་ཚན་པའི་དྲུང་ཆེ་ཕྱག་རོགས་གཞོན་པ་དང་ད་ག་ནང་བཞིན་འབྲེལ་ཡོད་དཔོན་རིགས་ཁག་ཅིག་མཇལ་འཕྲད་གནང་ཤག་མཇལ་འཕྲད་སྐབས་ལ་ཡང་ཁོང་གི་ལོ་རྒྱུས་སོགས་ལ་ཐུགས་སྣང་ཆེན་པོ་བྱུང་ཡོད་པའི་སྐོར་དཔོན་རིགས་ཚོས་གསུངས་གནང་ཤག་དོན་གྲུབ་དབང་ཆེན་ལགས་ཀྱིས་ཀྱང་ཨ་ནི་དཔོན་རིགས་ཚོ་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། བོད་ནང་གི་བོད་མི་ཚོས་རང་དབང་འཐབ་རྩོད་བྱེད་རྒྱུ་དེ་ནམ་ཡང་བློས་གཏོང་བྱེད་ཀྱི་ཡོད་མ་རེད་ཟེར་བྱས། གང་ལྟར་ད་ལྟའི་བོད་ནང་གི་གནས་སྟངས་དང་ཁོ་རང་གི་མྱོང་ཚོར་དེ་གའི་དེ་དཔོན་རིགས་ཚོ་ལ་མཇལ་འཕྲད་གནང་བའི་སྐབས་ལ་ཞུས་གནང་ཤག་དེ་དང་ཆབས་ཅིག་ཨ་ནི་ཕྱི་ཟླ་2་པའི་ཚེས་14་གི་སྔ་ཐོག་ཨ་ནི་དོན་གྲུབ་དབང་ཆེན་ལགས་སྐོར་ལ་ཡ་གྲོས་ཚོགས་ནང་ལ་ཡ་ད་རྒྱ་ནག་གི་གནད་དོན་ཐོག་གི་ལས་དོན་ཚན་པའི་གི་ཚོགས་ཆུང་གིས་ཉན་ཞིབ་ཅིག་གནང་ཡོད་རེད། ཉན་ཞིབ་དེའི་སྐབས་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་གོང་མའི་གི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡ་དང་ད་ག་ནང་བཞིན་གྲོས་ཚོགས་འོག་མའི་གི་འཐུས་མི་ཁྲིས་སི་མིད་དེ་དང་ཕྱོགས་མཚུངས་ཨ་ནི་ཡང་གྲོས་ཚོགས་ཀྱི་འཐུས་མི་ཌའི་ཨན་སི་དང་ཨ་ནི་སྐུ་ཞབས་ལིའུ་བཅས་བཅས་ཁོ་རང་ཚོས་ཀྱི་ཉན་ཞིབ་གནང་ཡོད་རེད། ཐོག་མར་དེ་ཨ་ནི་གྲོས་ཚོགས་གོང་མའི་གི་འཐུས་མི་མར་ཀོ་རུ་པི་ཡ་མཆོག་གིས་ད་རེས་ཉན་ཞིབ་གནང་དགོས་པའི་རྒྱུ་མཚན་དེ་གསུངས་པའི་སྐབས་ལ་དེ་འདྲ་ཞིག་གསུངས་གནང་སོང་། Chinese officials have increased restrictions on the religious and cultural life of Tibetans over the past decade by implementing pervasive controls and restrictions on religious ཁོང་གིས་ཨ་ནི་རྒྱ་ནག་གཞུང་གིས་ད་བོད་མི་དང་ལྷག་པར་དུ་ཨ་ནི་བོད་པའི་གི་ཆོས་ཉམས་ལེན་བྱེད་མཁན་ཚོའི་ཐོག་ལ་ཡ་དྲག་གནོན་བྱེད་ཤུགས་དེ་ཨ་ནི་ད་དུང་ཇེ་སྡུག་ཏུ་འགྲོ་གི་ཡོད་རེད་ཅེས་བཅས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ཨ་ནི་གྲོས་ཚོགས་འོག་མའི་གི་འཐུས་མི་ཁྲིས་སི་མིད་མཆོག་གིས། Mercedes shamelessly apologized, even though Instagram is blocked in China. And I remind my ཁོང་གིས་གཙོ་བོ་འདི་ཨ་ནི་ད་དེང་སང་ཕྱིའི་རྒྱལ་ཁབ་ཁག་ག་བ་ག་ས་ལ་རྒྱ་ནག་གི་དཔལ་འབྱོར་སྟོབས་ཤུགས་ཀྱིས་ངོམ་ནས་ཨ་ནི་སྟོབས་ཤུགས་ཀྱིས་ད་དཔལ་འབྱོར་དང་ཚོང་འབྲེལ་གྱི་ཐོག་ནས་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་རེད་ཅེས་བྱས། ཨ་ནི་ཉེ་བའི་ཆར་ལ་ཡ་ད་ཌེལ་ཊ་གནམ་གྲུའི་གི་ཚན་པ་དང་ད་ག་ནང་བཞིན་ཅིག་མགྲོན་ཁང་ཁག་དང་དེ་དང་ཕྱོགས་མཚུངས་ཨ་ནི་ཉེ་བའི་ཆར་ལ་འཇར་མན་ནས་བཟོ་ཚོང་བྱས་པའི་གི་མར་སི་ཌིས་བེན་སི་ཞེས་ཀྱི་མོ་ཊའི་གི་བཟོ་ཚོང་ལས་ཁང་དེ་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཅིག་ཨ་ནི་དེ་ཅིག་ལུང་འདྲེན་བྱས་པའི་རྐྱེན་གྱིས་ཨ་ནི་རྒྱ་ནག་གི་མི་ཁག་ཅིག་གིས་ད་ཅིག་སྐྱོན་བརྗོད་བྱས་པ་དེ་ལམ་སང་ཨ་ནི་ཁོང་ཚོས་ཀྱི་དགོངས་སེལ་ཞུས་པའི་གནས་ཚུལ་དེ་གས་དེ་ཨ་ནི་ཧ་ཅང་ཐབས་སྐྱོ་པོ་རེད། ཨ་ནི་དེ་དང་ཕྱོགས་མཚུངས་དེང་སང་ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོའི་ནང་ལ་རྒྱ་ནག་གི་གནོན་ཤུགས་སྤྲད་ཀྱི་ཡོད་རེད་གསུངས་སོང་། ཡང་ཁོང་གིས་ཨ་ནི་མུ་མཐུད་ནས། Chinese government may not like our efforts, and that's a understatement. They don't like a light being shown on their human rights abuses. ཁོ་རང་གིས་ད་རྒྱ་ནག་གིས་ད་ཕྱིའི་རྒྱལ་ཁབ་ཁག་ལ་གནོན་ཤུགས་རིམ་པ་སྤྲད་དང་སྤྲད་བཞིན་པ་རེད་དེ། ཡིན་ནའི་ད་ང་ཚོས་ཀྱིས་ད་རྒྱ་ནག་གིས་ཅིག་དྲག་གནོན་བྱེད་བཞིན་པའི་གི་གནས་སྟངས་བོད་དང་རྒྱ་ནག་དང་ཨ་ནི་ཡུ་གུར་དེ་གས་དེ་ཐོག་ལ་དྲག་གནོན་བྱེད་བཞིན་པའི་ཐོག་ལ་ཉན་ཞིབ་གནང་ཨ་ནི་རྒྱབ་སྐྱོར་བྱས་པའི་དེ་ཚོའི་གི་ཐོག་ལ་ཡ་རྒྱ་ནག་འདོད་པ་ཡོད་མ་རེད་དེ། ཡིན་ནའི་ང་ཚོས་མུ་མཐུད་ནས་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་ཨ་ནི་བོད་ནང་ལ་ཡ་དྲག་རྩུབ་བྱས་པ་དེ་གས་ད་ང་ཚོས་མུ་མཐུད་ནས་འཐབ་རྩོད་གནང་གི་རེད་ཅེས་གསུངས་སོང་། དེ་དང་ཕྱོགས་མཚུངས་ད་ཡ་སྙན་སྒྲོན་ཞུ་མཁན་ནང་ལ་ཡ་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནི་ཁོ་རང་གི་གནས་སྟངས་དེ་གས་དེ་ཡ་སྙན་སེང་ཞུས་པའི་སྐབས་ལ་ཡ་ཁོ་རང་གིས་འདི་འདྲ་གསུངས་གནང་སོང་། ཨ་ནི་དེ་རིང་ཨ་རི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་མཇལ་བ་ཧ་ཅང་གི་དགའ་བོ་བྱུང་། ཨ་ནི་རྣམ་པ་ཚོས་བོད་དོན་ལ་ད་ལྟ་བར་དུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁོ་རང་ད་བཙོན་ཁང་ནང་ལ་ཡ་བཞུགས་པའི་སྐབས་ལ་ཡ་རྒྱལ་སྤྱི་གིས་ཁོ་རང་གི་ཐོག་ལ་གནོན་ཤུགས་སྤྲད་ཀྱི་ཡོད་མེད་དང་དེ་ཚོའི་ཐོག་ལ་ཁྱེད་རང་གིས་ཤེས་རྟོགས་བྱུང་ཡས་གསུང་ཡ་དང་ཨ་ནི་རྒྱ་ནག་ནང་རྒྱ་ནག་གི་བཙོན་ཁང་ནང་ལ་ཡོད་པའི་སྐབས་ལ་ཡ་གནོན་ཤུགས་ག་འདྲས་སྤྲད་ཡོད་མེད་སྐོར་ལ་གྲོས་ཚོགས་འཐུས་མི་ཚོས་ཀྱིས་བཀའ་འདྲི་གནང་པའི་སྐབས་ལ་ཁོང་གིས་འདི་འདྲས་ཞུས་གནང་སོང་། ད་ང་ཚོ་2008ལ་ཨ་ནི་འཇིགས་བྲལ་གློག་བརྙན་བཟོས་པ་རེད། བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱ་ནག་དམར་པོ་གཞུང་གིས་ད་འཛམ་བུ་གླིང་ལ་མགོ་སྐོར་བཏང་བ་ཧམ་པ་བྱས་པ། བོད་ནང་ལ་ཆོས་དད་རང་དབང་ཡོད་པ། སྨྲ་བརྗོད་རང་དབང་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་པ། ད་སྐབས་ཐོག་དེ་ལ་བོད་ནང་ལ་ཟང་ཟིང་བར་བར་ཅིག་གི་ལོག་ཡོད་པ། ཨ་ནི་བོད་མི་རིགས་ཀྱི་ད་ཞིང་འབྲོག་མང་ཚོགས་ཀྱི་འཚོ་རྟེན་གྱི་རྟེན་གཞི་དེ་མེད་པ་བཟོ་གི་ཡོད་པ། ཨ་ནི་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཚན་སྨད་དང་སྐྱོན་བརྗོད་ཤུགས་དྲག་པོ་བྱེད་ཀྱི་ཡོད་པ། ཨ་ནི་བོད་མི་མང་པོ་ཅིག་གིས་ལོ་མང་པོ་ལ་སེམས་ནང་གི་སྡུག་བསྔལ་དེ་བྱེད་ས་མེད་པ་ཆགས་ཡོད་པ་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ཚོ་གིས་ད་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་དེ་མི་མང་པོ་ཅིག་གིས་ཉེན་ཁ་ལ་མ་འཛེམས་པ་ཨ་ནི་རྒྱལ་སྤྱི་གི་སྒང་ལ་དྲིལ་བསྒྲགས་བྱས་པ་ཡིན། ཁོ་རང་གིས་ད་ཅིག་གློག་བརྙན་དེ་བཟོ་དགོས་པའི་རྒྱུ་མཚན་དེ་གི་དེ་ཁོ་རང་ངོ་སྤྲོད་གནང་སོང་། ཡིན་ནའི་ཏན་ཏན་གྲོས་ཚོགས་འཐུས་མི་ཚོས་ཀྱིས་བཀའ་འདྲི་གནང་པའི་སྐབས་ལ་ཡ་ཁོ་རང་གིས་ཨ་ནི་རྩ་བའི་ད་སྡུག་སྦྱོང་ཅིག་ལུས་སེམས་གཉིས་ཀའི་ཐོག་ལ་སྡུག་སྦྱོང་བཏང་སོང་། ལྷག་པར་དུ་ཨ་ནི་མཉེན་ཆས་འཁྱེར་བྱས་ཨ་ནི་ཁྱེད་རང་གིས་ད་ངོས་ལེན་བྱེད་དགོས་ཀྱི་ཡོད། ངོས་ལེན་དེའི་ནང་ལོགས་ལ་ཡ་ཁོ་རང་གིས་ད་ཨ་མ་ལགས་དང་ཅིག་བཟའ་ཟླ་བུ་ཕྲུག་དེ་གི་དེ་རྒྱ་གར་ནང་ལ་ཡོད་དུས་ག་ནས་གློག་བརྙན་དེ་བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་རྒྱ་གར་ནང་ལ་ཡོད་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཅིག་ནང་མི་ཚོས་ད་ལ་སྡིགས་ར་བསྐུལ་ནས་དེ་འདྲས་ཅིག་མ་བཟོས་པ་ཡིན་ན་ཨ་ནི་ཁྱེད་རང་གི་ནང་མི་ལ་དྲག་གནོན་བྱེད་ཀྱི་ཡིན་གསུང་ཡ་དང་གང་ཅི་སྡིགས་ར་བསྐུལ་བའི་གི་ཐོག་ནས་ཅིག་གློག་བརྙན་དེ་བཟོས་པ་ཡིན་ཞེས་ཁས་ལེན་བྱས་པ་ཡིན་ན་ཉེས་པ་ཆག་ཡང་ཡོང་གི་རེད་ཟེར་དེ་འདྲས་ཀྱི་གནོན་ཤུགས་སྤྲད་བྱུང་ཟེར་བྱས། གང་ལྟར་ཡང་ཕྱིའི་གནོན་ཤུགས་ལྷག་པར་དུ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གནོན་ཤུགས་སྤྲད་པའི་གི་གནས་སྟངས་ཀྱི་ཐོག་ལ་ཡ་ད་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་ཐོག་ནས་ད་གང་ཅི་ཐབས་ཤེས་འདྲ་མིན་གྱི་ཐོག་ནས་གནོན་ཤུགས་སྤྲད་པའི་སྐོར་ལ་ཡ་སྙན་སེང་ཞུས་སོང་། ཀརྨ་ལགས། རེད་ལགས། ཐུགས་རྗེ་གནང་། ད་ལྟ་རྣམ་པ་ཚོས་གསན་བཞིན་པ་དེ་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་རེད། ད་ལམ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཁ་ནང་བསྐྱོད་པ་དེར་རྒྱ་ནག་གཞུང་གིས་སྐྱོན་བརྗོད་ནན་པོ་བྱས་ཡོད་རེད། འདས་པའི་རེས་གཟའ་ཕུར་བུའི་ཉིན་པྲི་ཏོ་རི་ཡ་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གིས་ལྷོ་ཨ་ཧྥེ་རི་ཁའི་བཙན་བྱོལ་བོད་མིའི་སྲིད་འཛིན་བློ་བཟང་སེང་གེ་ཡུལ་དེར་བསྐྱོད་བཅུག་པ་དེས་རྒྱ་ནག་དང་ལྷོ་ཨ་ཧྥེ་རི་ཁའི་ཆབ་སྲིད་ཀྱི་མཛའ་འབྲེལ་ལ་གནོད་སྐྱོན་བཏང་གི་ཡོད་ལུགས་སྐྱོན་བརྗོད་དྲག་པོ་བཏང་གནང་བ་དང་ཆབས་ཅིག་ཏུ། རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཁའི་ནང་འཛུགས་སྐྲུན་ཆེད་མ་དངུལ་འཛུགས་རྒྱུར་འགལ་རྐྱེན་འཕྲད་རྒྱུའི་ཉེན་བརྡ་ཡང་བཏང་ཡོད་འདུག། ནམ་རྒྱུན་དང་མི་འདྲ་བའི་གདུག་རྩུབ་ཅན་གྱི་བསྒྲགས་གཏམ་དེའི་ནང་རྒྱ་ནག་གི་གཞུང་ཚབ་ཁང་གིས་བློ་བཟང་སེང་གེ་ལྟ་སྐོར་ལ་ཡོང་བཅུག་པ་འདིས་ལྷོ་ཨ་ཧྥེ་རི་ཁས་ད་བར་དམ་འཛིན་བྱས་པའི་རྒྱ་ནག་གཅིག་གི་སྲིད་བྱུས་དང་ཡོངས་སུ་འགལ་ནས་ཡུལ་གཉིས་དབར་གྱི་གཉིས་མོས་ཆབ་སྲིད་ཀྱི་འབྲེལ་ལམ་ལ་དོ་ཕོག་བཏང་བ་མ་ཟད། ལྷོ་ཨ་ཧྥེ་རི་ཁས་དབུལ་ཕོངས་མི་མང་གི་དཀའ་ངལ་སེལ་རྒྱུར་སྨན་པའི་རྒྱ་ནག་གཞུང་གི་མ་རྩ་འཛུགས་རྒྱུར་ཐེ་ཚོམ་སྐྱེ་གཞིར་གྱུར་ཡོད་ལུགས་སྐྱོན་བརྗོད་བྱས་ཡོད་འདུག། ལྷོ་ཨ་ཧྥེ་རི་ཁའི་གཞུང་གིས་རྒྱ་ནག་གཞུང་ཚབ་ཁང་གིས་བསྒྲགས་གཏམ་དེ་འདྲ་སྤེལ་བ་དེར་བློ་འཚབ་བྱུང་ཡོད་རུང་། ད་བར་བསྟུན་མཁས་ཀྱིས་གང་ཡང་གསུངས་མེད་པ་རེད། འོན་ཀྱང་འབྲེལ་ཡོད་དཔོན་རིགས་ཚོས་བློ་བཟང་སེང་གེ་ཨ་མི་རི་ཀའི་ལག་འཁྱེར་ཐོག་ཕེབས་པར་བརྟེན་ཐོངས་མཆན་དགོས་ཀྱི་མེད་པའི་ཁར། ཁོང་ལྷོ་ཨ་ཕི་རི་ཀའི་ཨིན་ཐ་ཀ་ཞེས་པའི་རང་དབང་ཚོགས་པས་གདན་ཞུ་གནང་བར་བརྟེན་གཞུང་ནས་ཐེ་བྱུས་གནང་འདོད་བྱུང་མེད་ལུགས་ཀྱང་འགྲེལ་བརྗོད་གནང་ཡོད་འདུག་འོན་ཀྱང་རེས་གཟའ་ཕུར་བུའི་ཉིན་སྲིད་སྐྱོང་ཡུལ་དེའི་སི་ཊེ་ལིན་བོ་ཤི་གཙུག་ལག་སློབ་གྲྭའི་ཁྲིམས་དོན་ཚན་པས་གོ་སྒྲིག་ཞུས་པའི་འདུ་འཛོམས་ཐོག་གསུང་བཤད་གནང་གཏན་འཁེལ་བ་དེར་ས་གནས་ཀྱི་ཡུལ་མི་དང་རྒྱ་མི་ཚོས་ངོ་རྒོལ་ཤུགས་ཆེ་བྱས་ཏེ་ཕྱིར་བསྡུ་གནང་དགོས་བྱུང་བའི་གནས་ཚུལ་ཡང་སྤེལ་ཡོད་འདུག་འོན་ཀྱང་བོད་མིའི་དྲ་རྒྱའི་ཐོག་སྲིད་སྐྱོང་གིས་གངས་ལྗོངས་གཙུག་ལག་སློབ་གྲྭར་ཆུ་ཚོད་1་དང་ཕྱེད་ཀའི་རིང་གཏམ་བཤད་གནང་རྒྱུའི་གོ་སྐབས་ཐོབ་ཡོད་ལུགས་འགྲེལ་བརྗོད་གནང་འདུག་འདས་པའི་ལོ་དགུའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀ་ནང་ཆིབས་བསྒྱུར་ཐེངས་གསུམ་བསྐྱངས་རྩིས་གནང་ཡོད་ཀྱང་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་རྒྱ་ནག་གི་གནོན་ཤུགས་ཁོ་ནའི་འོག་ཐོངས་མཆན་ཕུལ་མེད་པ་རེད། དེ་བས་ལ་རྒྱལ་ཁབ་དེའི་ཆབ་སྲིད་ཀྱི་དཀའ་རྙོག་ཇེ་སྡུག་ཏུ་ཕྱིན་ནས་རེས་གཟའ་ལྷག་པའི་ཉིན་གཞུང་འཛིན་ཨ་ཧྥེ་རི་ཀའི་རྒྱལ་ཡོངས་ཀོང་རེ་ཚོགས་པའི་གནོན་ཤུགས་འོག་གྲོས་ཚོགས་ནས་གནས་དབྱུང་གཏང་རྒྱུའི་ཉེན་ཁ་མ་བཟོད་པར་སྲིད་འཛིན་ཇེ་ཀོབ་ཛུ་མ་རྩ་དགོངས་ཞུ་དགོས་བྱུང་ཡོད་འདུག། Jacob Zuma is no longer the president of South Africa. He announced his resignation on Wednesday evening in an address to the nation. ད་ཆ་སྲིད་འཛིན་ལས་ཚབ་གནང་བཞིན་པ་སི་རིལ་ར་མ་ཕོ་ས་ཞུ་བ་དེ་སྲིད་འཛིན་དུ་བསྐོ་བཞག་གནང་རྩིས་ཡོད་འདུག་ཚེ་དབང་ལགས། དེ་ནས་ཐའེ་ཝན་གྱི་སྲིད་འཛིན་གྱིས་རྒྱ་ནག་གི་དབུ་ཁྲིད་ཚོར་གནམ་ལོ་གསར་ཚེས་ལ་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་གནས་ཚུལ་གསུང་རོགས་གནང་། ལགས་སྐམ་ལགས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝིན་མཆོག་གིས་རྒྱ་ནག་སྐམ་ས་ཆེན་མོའི་རྒྱ་རིགས་གྲོགས་པོ་ཚོ་ལ་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་འདུག་དེ་ལ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཁོང་ལ་བསྔགས་བརྗོད་ཆེན་པོ་ཞུས་བཞག་དེ་ཡང་གཅིག་གི་ཤར་ཕྱོགས་ཡུལ་གྲུ་ཁག་གི་བརྡ་ཐོ་གཞིར་བཟུང་བྱས་ནས་ལོ་གསར་གནམ་གང་གི་ཉིན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝིན་མཆོག་གིས་འུད་སྒྲོག་བརྙན་ཐུང་བརྒྱུད་ནས་རྒྱ་ནག་སྐམ་ས་ཆེན་མོའི་རྒྱ་རིགས་དང་ད་ག་ནང་བཞིན་གྱི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་རྒྱ་རིགས་གྲོགས་པོ་རྣམས་ལ་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་ནས་ལོ་གསར་གནམ་གང་གི་ཉིན་རྒྱ་རིགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག། I wish all people around the world a happy new year. May you find good health, happiness and fortune in the year of the dog. དེ་བཞིན་འཚམས་འཕྲིན་དེའི་ནང་ལ་མཚོ་ཁ་ཕན་ཚུན་གྱི་རྒྱ་རིགས་མང་ཚོགས་ཀྱི་དབར་ལ་རིག་གཞུང་དང་གོམས་སྲོལ་གཅིག་མཚུངས་ཡོད་པ་ནང་བཞིན་ཕན་ཚུན་གྱི་དབར་ལ་མི་དང་མིའི་འདུ་ཤེས་ཀྱི་ཐོག་ནས་བསམ་ཚུལ་བརྗེ་ལེན་དང་འབྲེལ་ལམ་གྱི་བརྒྱུད་རིམ་ཐོག་ནས་མཚོ་ཁ་ཕན་ཚུན་གྱི་མང་ཚོགས་ཀྱི་དབར་ལ་བསམ་བློའི་གི་བར་ལ་ཁྱད་པར་ཡོད་པ་དེ་དག་གཙང་སེལ་དུ་འགྲོ་བཞིན་ཡོད་པ་སྐོར་གསུངས་འདུག་དུས་རྒྱུན་བྱས་པ་ཡིན་ན་གཅིག་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ནས་གཅིག་མེས་རྒྱལ་གྱི་ལྟ་བ་མཁྲེགས་འཛིན་བྱས་པའི་ཐོག་ནས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝིན་མཆོག་གིས་ཐའེ་ཝན་དེ་རང་བཙན་རྒྱལ་ཁབ་བྱེད་འདོད་ཡོད་པའི་ལྟ་བ་འཛིན་གྱི་ཡོད་པའི་སྐྱོན་བརྗོད་ཁོ་ན་བྱེད་ཀྱི་ཡོད་རེད་དེ། ད་རེས་གཅིག་གི་ཁོང་ནས་རྒྱ་ནག་སྐམ་ས་ཆེན་མོའི་མང་ཚོགས་ལ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དེ་ལ་བཟང་ཕྱོགས་ཀྱི་ལྟ་སྟངས་བཟུང་འདུག་དཔེར་ན། Global Times ཞེས་པའི་རྒྱ་ནག་གཞུང་འབྲེལ་དབྱིན་ཡིག་གསར་ཤོག་གི་ནང་ལ་སྲིད་འཛིན་ལྕམ་ཚའེ་ཡིང་ཝིན་ནས་གནམ་ལོ་གསར་བཞད་ཀྱི་དགའ་སྟོན་གྱི་གོ་སྐབས་དེ་བཟུང་ནས་མཚོ་ཁ་ཕན་ཚུན་གྱི་དབར་ལ་དོན་དངོས་དང་མཐུན་པའི་འབྲེལ་བ་བཟང་དུ་གཏང་འདོད་ཡོད་པ་ཡིན་ན། དེའི་ཐོག་ལ་ང་ཚོས་ཀྱང་དེ་དང་གཅིག་མཚུངས་ཀྱི་ཐོག་ནས་བཟང་ཕྱོགས་ཀྱི་དགའ་བསུ་ཞུ་གི་ཡོད་ཅེས་བཀོད་འདུག་ཐེ་ཝན་གྱི་སྲིད་འཛིན་མཆོག་གིས་བི་ཌིའོ་བརྙན་པར་གྱི་ལོ་གསར་འཚམས་འདྲི་ཞུས་པའི་དེའི་ནང་ལ། བདུན་ཕྲག་སྔོན་མ་ཐེ་ཝན་ནང་ལ་ས་ཡོམ་བརྒྱབ་པའི་སྐབས་ལ་རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པའི་ཡུལ་སྐོར་སྤྲོ་འཆམ་པའི་མི་གྲངས་དགུ་ཤི་སྐྱོན་བྱུང་ཡོད་པ་ཁོང་ཚོའི་གི་ནང་མི་སྤུན་མཆེད་ཚོ་ལ་སྲིད་འཛིན་ལྕམ་ཚའེ་ཡིང་མཆོག་གིས་ཐུགས་གསོའི་འཚམས་འདྲི་ཡང་གནང་འདུག་ཀརྨ་ལགས། ཚེ་དབང་ལགས་ཐུགས་རྗེ་གནང་། དྲིན་ལན་ལགས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་པེ་ལི་སི་ཐན་དང་། United Arab Emirates དང་དེ་བཞིན་ཨོ་མན་བཅས་ལ་འཚམས་འདྲི་གཟིགས་སྐོར་ཕེབས་པའི་གནས་ཚུལ་གསུང་རོགས་གནང་། ལགས་སོ་ཀརྨ་ལགས། ཚེས་པ་10་ནས་བྱས་རྗེས་ཉིན་གྲངས་བཞིའི་ཕྱི་རིང་ལ་ཡ། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་པེ་ལི་སི་ཐན་དང་ད་ག་ནང་བཞིན་ཨོ་མན། UAE དེ་གའི་དང་ཇོར་ཌན་བཅས་དེ་གའི་དེ་ལ་ཡ་འཚམས་འདྲི་གཟིགས་སྐོར་གནང་བཞག་པེ་ལི་སི་ཐན་ནང་ལ་ཡ་ད་སྲིད་བློན་གཟིགས་སྐོར་ཕེབས་པ་ཐོག་མ་དེ་ཆགས་ཀྱི་འདུག་པེ་ལི་སི་ཐན་དེ་རྒྱ་གར་མཉམ་དུ་ལ་ཡ་འབྲེལ་བ་དེ་ད་དེ་སྔ་སྲིད་བློན་ཨིན་དིར་གྷན་དྷིའི་དུས་ནས་ཡོད་རེད། དེ་འདྲ་སོང་ཙང་འབྲེལ་བ་དེ་གལ་ཆེན་པོ་བརྩི་གི་ཡོད་རེད་དེ། ཡིན་ནའི་འདས་པའི་གི་ལོ་ཤས་ནང་ལོགས་ལ་ཡ་ད་པེ་ལི་སི་ཐན་གྱི་ཁ་གཏད་ཨི་སི་རེལ་གཉིས་དེ་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཙང་ཡང་འབྲེལ་བའི་ཁ་ཕྱོགས་དེ་ག་འདྲ་རེ་ཆགས་ཡོང་བསམ་པའི་དོགས་པ་ཅིག་བྱུང་ཡོད་རེད་དེ། ད་རེས་ཡང་སྲིད་བློན་ན་རེན་དྲ་མོ་དི་དངོས་སུ་པེ་ལི་སི་ཐན་ནང་ཕེབས་ནས་པེ་ལི་སི་ཐན་གྱི་སྲིད་བློན་དང་མཇལ་འཕྲད་གནང་བས་མ་ཚད་ཡུལ་གཉིས་བར་དུ་ལ་ཡ་ཚོང་འབྲེལ་དང་ལྷག་པར་དུ་འཇིགས་སྐུལ་དྲག་སྤྱོད་ལ་གདོང་ལེན་བྱེད་ཕྱོགས་ཀྱི་སྐོར་དང་དམིགས་བསལ་ད་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་ནང་ལོགས་ལ་ཡ་ད་ཉེ་བའི་ཆར་ལ་འཇིགས་སྐུལ་དྲག་སྤྱོད་ཀྱི་གནས་ཚུལ་མང་པོ་ཅིག་ལྷག་གི་ཡོད་རེད། དེ་འདྲའི་སྐོར་ལ་ཡ་ཅིག་བཀའ་མོལ་བྱུང་ཤག་དེ་དང་ཕྱོགས་མཚུངས་ཚོང་འབྲེལ་གྱི་ཐོག་ལ་ཡ་ད་ས་ཡ་ ལོ་40ཅིག་གི་བར་དུ་ཚོང་འབྲེལ་བྱེད་ཡས་ཀྱི་བཀའ་མོལ་བྱུང་བའི་གནས་ཚུལ་འདུག་དེ་ནས་ཨ་ནི་ཡང་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་དཀྱིལ་ཤར་ཡུལ་གྲུ་ཇོར་ཌན་ནང་ལ་ཕེབས་ནས་ཡང་ཇོར་ཌན་གྱི་རྒྱལ་པོ་དང་མཇལ་འཕྲད་གནང་ནས་ཡང་ཡུལ་གཉིས་བར་ལ་ཡ་དེ་སྔ་ཡོད་པའི་ཚོང་འབྲེལ་དང་ཡང་མ་འོངས་པ་ལ་ཡ་ཚོང་འབྲེལ་གསར་པ་ཁག་ཅིག་གི་གནད་དོན་ཐོག་ལ་ཡ་གྲོས་མཐུན་བཞག་པའི་གནས་ཚུལ་ཞིག་འདུག་དེ་དང་ཕྱོགས་མཚུངས་United Arab Emirates ནང་ལ་ཡ་གཟིགས་སྐོར་ཕེབས་པའི་སྐབས་ལ་ཡ་ད་དཀྱིལ་ཤར་ཡུལ་གྲུའི་ནང་ལོགས་ལ་རྒྱ་གར་གྱི་ལས་ཀ་བྱེད་མཁན་གཞིས་སྤོས་བྱས་པ་དང་ཨ་ནི་ཡང་ལས་ཀ་གཅིག་པོ་བྱེད་མཁན་གང་ཅི་ཁྱོན་བསྡོམས་ནས་ས་ཡ་9ཅིག་ཡོད་པའི་གི་གནས་ཚུལ་བཀོད་ཤག UAE དང་ཨོ་མན་དེ་གའི་ནང་ལོགས་ལ་ཡ་དེ་ཚོའི་གི་ད་ཡུལ་མི་ཚོའི་གི་དཀའ་ངལ་བདེ་སྡུག་དེ་ཚོའི་ཐོག་ལ་བཀའ་མོལ་བྱུང་ཤག་དེ་དང་ཕྱོགས་མཚུངས་རི་ལིའི་གི་ལྕགས་ལམ་གྱི་ཐོག་ལ་ཡ་ཕར་ཚུར་འབྲེལ་བ་བྱེད་ཡ་དང་ད་རེས་ཨ་ནི་ཌེན་ནང་ལོགས་ལ་རྒྱ་གར་གྱི་སྲིད་བློན་ལོ་30ལྷག་གི་བཞུགས་སྒར་ལ་ཕེབས་ཀྱི་ཡོད་པ་བྱས་བྱས་འདི་གས་དེ་གནད་འགག་ཆེན་པོ་ཅིག་ད་རེས་ད་རྒྱ་གར་གྱི་ངོས་ནས་ནུབ་ཨེ་ཤི་ཡ་དང་དཀྱིལ་ཤར་ཡུལ་གྲུ་མཉམ་དུ་འབྲེལ་བ་བཟང་དུ་བཏང་ཡས་དེ་གལ་ཆེན་པོ་ཅིག་བརྩིས་པའི་གི་གནད་དོན་གྱི་ཐོག་ནས་ད་རེས་འཚམས་འདྲི་གཟིགས་སྐོར་ཕེབས་པ་ཅིག་རེད་ཤག་ཀརྨ་ལགས། དེ་རིང་ལ་ཐུགས་རྗེ་གནང་། ཡང་རྒྱ་ནག་གིས་ཐའི་ལེན་ནང་འཛིན་བཟུང་བཀག་ཉར་བྱས་པའི་ཡུ་གུར་མི་རིགས་མང་དག་ཅིག་ཡོད་པའི་ནང་ནས་11རྒྱ་ནག་ལ་ཡ་ཕྱིར་ལོག་དགོས་པའི་སྐོར་ལ་ཡ་ད་ཅིག་བཙན་བཀའ་བཏང་བའི་སྐོར་ལ་ཡ་ཨ་མི་རི་ཀའི་གཞུང་གིས་རང་བཞིན་གྱིས་བློ་འཚབ་བཏོན་ཡོད་པའི་གནས་ཚུལ་ཅིག་ཐོན་འདུག་གནས་ཚུལ་དེ་ཡོང་སྟངས་དེ་ཞུས་པ་ཡིན་ན་ད་ཡུ་གུར་ཁ་ཆེའི་མི་རིགས་རྒྱལ་ཁབ་མང་པོའི་ནང་ལ་ཡོད་པ་དང་ལྷག་པར་དུ་ཡང་འདས་པའི་ལོ་མང་རིང་ལ་ཡ་མ་ལེ་ཤི་ཡའི་ནང་ལ་ཡ་ཡོད་པའི་ཡུ་གུར་གྱི་མི་རིགས་20རྩ་གྲངས་ཅིག་ཡུལ་དེའི་འཛིན་བཟུང་གིས་བཙོན་འཇུག་བྱས་པའི་རྗེས་ལ་ཡ་ཨ་ནི་མང་དག་ཅིག་བཙོན་ཁང་ནས་བྲོས་ནས་མཐར་ཐའི་ལེན་ནང་ལ་ཡ་སླེབས་དང་། དེའི་གནས་ཚུལ་དེ་ཨ་ནི་རྒྱ་ནག་གཞུང་གིས་ཤེས་པའི་རྗེས་ལ་ཡ་ཨ་ནི་དེའི་ནང་ནས་ད་12ཙམ་ཅིག་མིང་ཐེར་དུ་བཏོན་ནས་ཨ་ནི་རྒྱ་ནག་ལ་ཡ་ཕྱིར་ལོག་དགོས་པའི་གནོན་ཤུགས་སྤྲད་བཞིན་པའི་ཐད་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མིང་འདོན་གནང་འདོད་མེད་པ་ཞིག་གིས་ཨ་ནི་དེ་བྱས་པ་ཡིན་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ལ་སོགས་པའི་སྐྱོན་བརྗོད་ཡོང་དགོས་ཟེར་གནོན་ཤུགས་སྤྲད་ཀྱི་ཡོད་པ་མ་ཟད། ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་གཞུང་ཚབ་ཁང་ནས་ཀྱང་ཐའི་ལེན་གཞུང་ལ་ཡ་རྒྱ་ནག་གི་ཞུ་དོན་དེ་ལ་ཡ་བསམ་ཞིབ་ནན་ཏན་གནང་དགོས་རེད་ཅེས་གནོན་ཤུགས་སྤྲད་ཀྱི་ཡོད་པའི་གནས་ཚུལ་འདུག་ནས་ཚང་མ་ལ་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་རྩོད་པ་ཨོ་ཀོ་ནོར་ལགས་ཀྱི་མཚན་ཐོག་གི་བྱ་དགའ་དེ་ཧོང་ཀོང་ནང་གི་སྤྱི་ཚོགས་ཞབས་ཞུ་བ་གནང་མཁན་ཨལ་སུན་ཆེན་ལ་ཡ་གནང་བའི་གནས་ཚུལ་གསུངས་རོགས་གནང་། ལགས་འོང་ཀརྨ་ལགས། ཧོང་ཀོང་འདི་དེ་སྔ་དབྱིན་ཇིའི་མངའ་འོག་ཏུ་ཡོད་པའི་སྐབས་ལ་ཨ་ནི་ཧོང་ཀོང་གི་དྲུང་ཆེ་ཆེན་མོ་གནང་མྱོང་མཁན་དང་། ཧོང་ཀོང་རྒྱ་ནག་གིས་རྩིས་སྤྲོད་རྩིས་ལེན་བྱས་པའི་རྗེས་སུ་ཧོང་ཀོང་གི་གྲོས་ཚོགས་འཐུས་མི་གནང་མྱོང་མཁན་རང་དབང་དང་སྤྱི་ཚོགས་ཞབས་ཞུ་བ་ལྕམ་ཨན་ཐོན་ཅན་ལགས་སུ་ཨ་ནི་ཕྱི་ལོ་2018ལོའི་O'Connor Justice Prize ཞེས་པའི་བྱ་དགའ་དེ་འབུལ་བཞེས་འདུག་བྱུང་བཞག། The 2018 Sandra Day O'Connor Justice Prize recipient, the Conscience of Hong Kong, Anson Chan. བྱ་དགའ་དེ་ནི་ཨ་རིའི་ཆེས་མཐོའི་ཁྲིམས་དཔོན་ཟུར་པ་ཨོ་ཀོ་ནར་ལགས་ཀྱིས་དབུ་འཛུགས་གནང་སྟེ་རྒྱལ་སྤྱིའི་ནང་ཁྲིམས་ཀྱི་དབང་འཛིན་ལ་སྲུང་སྐྱོབ་གནང་མཁན་དང་ཨ་ནི་གཟེངས་སུ་ཐོན་པའི་ཁྲིམས་དཔོན། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ལ་གནང་བཞིན་པ་ཡིན་པ་རེད། བྱ་དགའ་འབུལ་བཞེས་ཀྱི་མཛད་སྒོའི་ཐོག་ལ་ཨ་ནི་ལྕམ་ཨན་སོན་ཅན་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་བའི་ནང་། ཕྱི་ལོ་1997ལོ་ལ་ཧོང་ཀོང་རྒྱ་ནག་གིས་རྩིས་ལེན་པའི་སྐབས་ལ། མི་ལོ་50འི་རིང་ག་ལ་ཧོང་ཀོང་གི་ཡུལ་མི་ཚོའི་གི་ད་མི་ཚེ་སྐྱེལ་ཕྱོགས་དང་ཆབ་སྲིད་ཀྱི་ལམ་ལུགས་ལ་རྒྱ་ནག་གིས་ཐེ་ཇུས་བྱ་རྒྱུ་མིན་པའི་ཁས་ལེན་འདུག་གནང་ཡོད་རེད། ཡིན་ནའི་དེ་ད་ཆ་རྒྱ་ནག་གཞུང་གིས་ད་ཧོང་ཀོང་གི་ཆབ་སྲིད་ཀྱི་ཐོག་ལ་ཐེ་ཇུས་དང་ཞིབ་བཤེར་ནན་པོ་བྱེད་བཞིན་ཡིན་པ་དང་། རྒྱ་ནག་གི་གནོན་ཤུགས་འོག་ཧོང་ཀོང་ལ་ཤ་ཞེན་ཡོད་པ་དང་། རང་བཙན་ལ་རྒྱབ་སྐྱོར་བྱ་མཁན་གྱི་གྲོས་ཚོགས་ཀྱི་འཐུས་མི་དྲུག་གིས་དམ་བཅའ་ཚུལ་མཐུན་འབུལ་མེད་པའི་སྐྱོན་འཛུགས་བྱས་ནས་གྲོས་ཚོགས་ཀྱི་འཐུས་མི་ནས་ཕྱིར་འབུད་བྱས་ཡོད་པར་གསུངས་གནང་བཞག། Altogether, six legislators have been removed from office for failing to take their oaths properly. And the government is suing two. དེ་བཞིན་ཁོང་གིས་ཕྱི་ལོ་2014ལོའི་སློབ་ཕྲུག་གི་གཞི་རྒྱ་ཆེ་བའི་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་རྣམས་འཛིན་བཟུང་བཙོན་འཇུག་བྱས་པ་སོགས་ཡང་སྙིང་རྒྱ་ནག་གཞུང་གིས་ད་ཧོང་ཀོང་ལ་ཐད་ཀར་དབང་སྒྱུར་བྱ་ཐབས་གནང་གི་ཡོད་ལུགས་འདུག་གསུངས་བཞག། ལྕམ་ཨན་སོན་ཅན་ལགས་ལ་འབུལ་བཞེས་བྱུང་བའི་O'Connor Justice Prize ཞེས་པའི་བྱ་དགའ་དེ་ཕྱི་ལོ་2014ལོ་ལ་དབུ་འཛུགས་གནང་ཡོད་པ་དང་། ད་བར་བྱ་དགའ་དེ་བཞེས་མཁན་དེའི་ཁོངས་སུ་ལྷོ་ཨ་ཕི་རི་ཀའི་མི་རིགས་དབྱེ་འབྱེད་ཀྱི་ཐོག་ལ་སྐྱོན་བརྗོད་ཤུགས་ཆེན་པོ་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་འགན་འཛིན་ཟུར་པ་ལྕམ་ཌོག་ཊར་ནེ་ཝི་པེ་ལི་མཆོག་དང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་མཆོག། སི་པེན་ཡུལ་གྱི་ཕྱི་འབྲེལ་བློན་ཆེན་ཟུར་པ་ཨ་ན་པ་ལ་ཀོ་མཆོག་དང་། འདི་ལོ་2018ལོར་འབུལ་བཞེས་བྱུང་བའི་ཧོང་ཀོང་གི་ལྕམ་ཨན་སོན་ཅན་ལགས་ནི་ཨོ་ཁོ་ནར་ཞེས་པའི་དྲང་བདེན་གྱི་གཟེངས་རྟགས་དེ་བཞེས་མཁན་མི་སྣ་བཞི་པ་དེ་ཡིན་པ་རེད། ཀརྨ་ལགས། ཚང་མ་ལ་ཐུགས་རྗེ་ཆེ་གནང་། འདི་ཡན་ཆད་ཀྱི་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཕྱོགས་སྒྲིག་གི་ལེ་ཚན་འདི་གསན་གྲུབ་པ་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ལགས་དང་ཚེ་དབང་དངོས་གྲུབ་ལགས་དང་ང་ཀརྨ་རྒྱ་མཚོ་ཡིན། ཨ་ནི་འཆར་ཅན་དང་ང་ཚོའི་འཕྲིན་གཏོང་ཕྱག་རོགས་གནང་མཁན་སྐལ་བཟང་ལྷ་མོ་ལགས་རེད། རྣམ་པ་ཚོ་ལ་བསྐྱར་དུ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་དང་བཅས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ལོ་གསར་སྤྲོ་པོ་གནང་རོགས་གནང་། གསན་མཁན་རྣམ་པ་ཚོ། ང་ཚོའི་ལས་རིམ་དེ་མཇུག་སྒྲིལ་མ་ཞུས་གོང་ལ་ཡང་གོང་དུ་སྙན་སྒྲོན་ཞུས་པའི་གསར་འགྱུར་གྱི་སྙིང་དོན་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ནང་གནས་སྡོད་བྱེད་མཁན་བོད་མི་ཚོ་མཉམ་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུས་པ་དང་། བོད་ཟས་དང་བོད་ཀྱི་ཐུན་མོང་མ་ཡིན་པའི་གླུ་གཞས་སོགས་ཀྱི་ཁྲོད་ནས་བོད་ས་ཁྱི་ལོའི་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། འདི་ལོ་ས་ཁྱི་ལོའི་ལོ་གསར་དེ་ནི་བོད་མི་དང་རྒྱ་རིགས་སོགས་པའི་ཨེ་ཤི་ཡའི་མངའ་ཁུལ་མི་རིགས་ཁག་ཅིག་མཉམ་དུ་འཁེལ་བར་བརྟེན། བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་དུ་གནས་སྡོད་བྱེད་ཡུལ་ཁག་སོགས་བོད་ཕྱི་ནང་གཉིས་ཀྱི་བོད་མི་དང་རྒྱ་རིགས་ཚོས་ལོ་གསར་པ་བསུ་བ་ཞུས་ཤིང་། བོད་མི་གནས་སྡོད་བྱེད་ཡུལ་དཔེར་ན་བལ་ཡུལ་ནི་རྩ་བའི་བོད་མི་ཚོར་དུས་ཆེན་དང་དུས་དྲན་རིགས་སྲུང་བརྩི་ཞུ་མ་ཆོག་པའི་དམ་དྲག་ཆེན་པོ་ཡོད་ན་ཡང་། ད་རེས་བོད་ཀྱི་ལོ་གསར་སྐབས་རྒྱལ་ས་ཀ་ཐ་མན་གྲུ་ནང་བོད་མི་སྟོང་ཕྲག་འདུ་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་གདན་འདྲེན་ཞུས་པའི་ཐོག་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་བཞག། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཤར་ཨེ་ཤི་ཡའི་སྡེ་ཚན་གྱི་མགྲིན་ཚབ་པ་མའི་ཁལ་ཁེ་བི་མཆོག་གིས་མ་ལེ་ཤི་ཡའི་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་ཀྱི་མི་སྣར། མ་ལེ་ཤི་ཡའི་རྒྱལ་ཁབ་ནང་ཡུལ་གྱར་དུ་འབྱོར་བའི་ཡུ་གུར་ཁ་ཆེའི་སྐྱབས་བཅོལ་མི་མང་རྣམས་རྒྱལ་ཁབ་གསུམ་པ་ཞིག་ནང་སྐྱབས་བཅོལ་དུ་གཞིས་སྤོས་བྱ་རྒྱུའི་ཆ་རྐྱེན་ཚང་གི་ཡོད་མེད་རྟོག་ཞིབ་ཀྱི་ཆེད་དུ་འབྲེལ་མཐུད་བྱ་བཅུག་དགོས་ཀྱི་ཡོད་པ་དང་། སྐྱབས་བཅོལ་མི་མང་གང་ཞིག་གི་ཡོང་ཁུངས་རྒྱལ་ཁབ་དེའི་ནང་ཕྱིར་ལོག་བྱས་པ་ཡིན་ན་རྡུང་རྡེག་མནར་གཅོད་ཕོག་རྒྱུའི་ཉེན་ཁ་ཡོད་མཁན་ཚོར་སྲུང་སྐྱོབ་བྱ་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། མ་ལེ་ཤི་ཡའི་སྲིད་བློན་གཞོན་པ་ཨ་མད་ཛ་ཧིད་ཧ་མིད་ཀྱིས་གཟའ་འཁོར་སྔོན་མ་ཡུལ་གྱི་བྷ་མ་ན་ཞེས་པའི་གསར་འགྱུར་ལས་ཁང་ལ། རྒྱ་ནག་གིས་མ་ལེ་ཤི་ཡ་རྒྱལ་ཁབ་ནང་འབྱོར་བའི་ཡུ་གུར་ཁ་ཆེའི་མི་མང་རྣམས་རྒྱ་ནག་ལ་ཕྱིར་ལོག་བྱ་དགོས་པའི་གཞུང་འབྲེལ་ཐོག་འབྲེལ་མཐུད་བྱས་ཡོད་པའི་གནས་ལུགས་ངོ་སྤྲོད་བྱས་ཡོད་པ་རེད། སོག་ཡུལ་དང་ས་མཚམས་འཁེལ་ཡུལ་ར་ཤི་ཡའི་མངའ་འོག་གི་རང་སྐྱོང་རྒྱལ་ཁབ་བུ་རི་ཡན་ནང་གི་ནང་པ་ཚོས་སྨོན་ལམ་འདེབས་པ་དང་ཐུན་མོང་མ་ཡིན་པའི་མོག་མོག་གི་ཟས་རིགས་ལོངས་སུ་སྤྱོད་ནས་ས་ཁྱི་ལོའི་གནམ་ལོ་གསར་ཚེས་སྲུང་བརྩི་ཞུས་ཡོད་པ་དང་། ཁོང་ཚོས་ཧ་ལམ་ཟླ་བ་གཅིག་ཙམ་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་པའི་སྐོར་གནས་ཚུལ་ཐོན་བཞག། བང་ལ་དེཤ་གཞུང་གིས་མི་ཡན་མར་སྟེ་འབར་མའི་གཞུང་ལ་བང་ལ་དེཤ་ནང་སྐྱབས་བཅོལ་དུ་འབྱོར་བའི་རོ་ཧིན་གྷ་མི་མང་རྣམས་འབར་མའི་ནང་ཕྱིར་ལེན་རྒྱུའི་སྐྱབས་བཅོལ་མི་མང་གི་ཐོ་གཞུང་དང་པོ་དེ་མཁོ་སྤྲོད་བྱས་ཡོད་པ་གསུངས་ཡོད་པ་རེད། རེས་གཟའ་པ་སངས་ཉིན་ཁ་ན་ཌའི་གཞུང་གིས་མ་ཡན་མར་རམ་འབར་མའི་རོ་ཧིན་ཇཱ་ཁ་ཆེའི་གྲངས་ཉུང་མི་རིགས་ཐོག་དྲག་གནོན་གྱི་སྣེ་ཁྲིད་བྱས་ཏེ། ཁ་ཆེ་འབུམ་བདུན་ཁྱིམ་མཚེས་བང་ལ་དེཤ་ནང་བྲོས་བྱོལ་དུ་འགྲོ་དགོས་བཟོ་མཁན་གྱི་འབར་མའི་དམག་སྤྱི་དེར་དམིགས་ནས་ཉེས་ཆད་གསལ་བསྒྲགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལྷུན་གྲུབ་ཚེ་རིང་ལགས་དང་། ཇུས་གཏོང་ཕྱག་རོགས་གནང་མཁན་གལ་ཏན། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་བློ་བཟང་ཡེ་ཤེས་ལགས་དང་གཡུ་སྒྲོན་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་མའི་ཕྱག་གསུམ་པའི་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབས་ཟུར་ཆོས་དང་འཛོམ་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་ལོ་འཆི་བའི་ཐལ་དུས་སྒྲོན་མེ་ཡི་སྲེད་པ་ལ་རེག་སྲིད། ཨོ་ཨ་མ་ཡི་ཆགས་སུ་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབས་ཟུར་ཆོས་དང་འཛོམ་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག is Radio Free Asia, Vietnamese service.